ཐོག་མ་དེ་ལ་ད་ལྟ་མང་གཙོ་དང་བགྲོ་གླེང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་དང་། དེ་ག་ནང་བཞིན་གྱི་ད་རིང་གི་སྐུ་མགྲོན་གཙོ་བོ་ཡུ་རོབ་ཀྱི་སྤྱི་འཐུས་འོས་མི་བཞེངས་མཁན་རྣམ་པ་གཉིས་ཀ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་དཔལ་སྒྲོན་བྱས། ད་ལྟ་སྡོད་གནས་དེ་ཡུ་རོབ་ཀྱི་རྒྱལ་ཁབ་པོ་ལན་ཆགས་བསྡད་ཡོད། སྤྱི་ལོ་2025་དང་26་ལོའི་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དང་འབྲེལ་བའི་ཐོག་ང་ཚོ་མང་གཙོ་དང་བགྲོ་གླེང་ནས་སྤྱི་འཐུས་ཀྱི་འོས་བསྡུ་ཡང་གལ་ཆེ་ཡིན། ཨིན་སྐད་ཐོག་ནས་ཞུས་པ་ཡིན་ན། སྤྱི་འཐུས་ Election Equally Matters ཞེས་པའི་ལས་འགུལ་ཞིག་ང་ཚོ་འགོ་བཙུགས་ཡོད། དེ་བརྒྱུད་བྱས་གཙོ་བོ་སྤྱི་འཐུས་འོས་མི་རྣམ་པ་ཚོ་ལ་གླེང་སྟེགས་ཅིག་བསྐྲུན་པ་དང་། དེ་ག་ནང་བཞིན་གྱི་མང་གཙོ་སར་བརྟེན་བྱས་དམིགས་བསལ་གྱི་ད་ལྟ་འོས་འཕེན་མཁན་ཚོ་ལ་རང་ཉིད་ཀྱི་སྤྱི་འཐུས་བཞེངས་མཁན་རྣམ་པ་ལ་ད་ལྟ་ངོ་སྤྲོད་ཡོང་བའི་ཆེད་དུ་དེ་རིང་གི་ལེ་ཚན་འདི་གོ་སྒྲིག་ཞུས་པ་ཡིན། དེའི་ཐོག་ལ་དེ་རིང་གི་ལེ་ཚན་འདི་ལ་དམིགས་བསལ་གྱི་ཡུ་རོབ་ཀྱི་སྤྱི་འཐུས་བཞེངས་མཁན་ཁག་ཅིག་དང་མཉམ་དུ་གླེང་མོལ་ཞུ་རྒྱུ་ཡིན། དེ་དང་འབྲེལ་བའི་ང་ཚོ་གང་ཞུ་འདོད་ཡོད་ཞུས་པ་ཡིན་ན། མང་གཙོ་དང་བགྲོ་གླེང་གི་ངོས་ནས་སྡིངས་ཆ་དེ་ཚང་མ་ལ་བསྐྲུན་གྱི་ཡོད་པས། དམིགས་བསལ་གྱི་མཉམ་ཞུགས་གནང་མཁན་འོས་མི་འབྲེལ་བ་མ་བྱུང་བ་ཡོད་ན། རྣམ་པ་ཚོ་མཉམ་ཞུགས་གནང་ཐུབ་ཆེད་ད་ལྟ་ང་ཚོའི་གི་གློག་འཕྲིན་ཁ་བྱང་དང་ཡང་ན་སྤྱི་ཚོགས་དྲ་རྒྱའི་བརྒྱུད་འབྲེལ་བ་གནང་རོགས་གནང་ཟེར་ནས་འབོད་སྐུལ་ཡང་ཞུ་ཡ་ཡིན། མང་པོ་ཞུས་མ་དགོས་པའི་ཐོག་ནས་ད་རིང་གི་ལེ་ཚན་འདི་འགོ་བཙུགས་ཡ་ཡིན། ཨ་ནི་དྲི་བ་དང་པོ་འདི་ད་བསྐུར་ཆོག་པ་ཅིག་གལ་སྲིད་རྣམ་པ་ཚོ་ཡུ་རོབ་ཀྱི་སྤྱི་འཐུས་ལ་འོས་འདེམས་བྱུང་བ་ཡིན་ན། མ་འོངས་པ་དམིགས་བསལ་གྱི་ད་ལྟ་ཐོག་མའི་ལོ་2་ནང་ལ་ཁྲིམས་འཆར་དང་ལས་དོན་གང་གི་ཐོག་ལ་ཕྱག་ལས་གནང་རྩིས་ཡོད་ན། དེའི་སྒང་ལ་གསལ་བཤད་ཞིག་གནང་རོགས་གནང་། འདི་དེ་སྐུ་ངོ་འཆི་མེད་ལགས་ནས་འགོ་བཙུགས་ན་འགྲིག་ས་རེད། སྐུ་ངོ་ལགས་ཨན་མིའུཊ། ཐོག་མ་ཡ་དེ་མང་གཙོ་དང་ཨ་ནི་བགྲོ་གླེང་གླེང་སྟེགས་ཀྱི་ཨ་ནི་མདོ་འཛིན་པ་རྣམ་པ་ཚོས་ཀྱི་ཨ་ནི་ང་ལ་གོ་སྐབས་གནང་བྱས་ནས་དེ་བཅར་རྒྱུ་གི་གོ་སྐབས་བྱུང་བ་དེ་ལ་ཨ་ནི་དགའ་ཚོར་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ནང་བཞིན་གྱི་དེ་ཕྱག་རོགས་ང་གཉིས་ངོ་ཤེས་པ་ཆགས་བསྡད་ཀྱི་འདུག་ཨ་ནི་ཁོང་ལ་ཨ་ནི་ང་གཉིས་དེ་རིང་ལས་ཀྱི་ཐོག་འདི་དེ་རིང་མཉམ་པོ་འདུག་སེ་བཀའ་མོལ་གནང་གོ་སྐབས་རག་པ་དེ་ལ་ཨ་ནི་དགའ་བསུ་ཡོད་ཅེས་ཞུ་ཡ་ཡིན། རྩ་བའི་གི་ཁྲིམས་འཆར་གྱི་སྐོར་ལ་གསུང་གི་ཡོད་ས་རེད། སྤྱིར་བཏང་གི་གནད་འགག་འདི་མཐོང་གི་འདུག་སྤྱི་འཐུས་གལ་སྲིད་ད་ལྟ་ཨ་ནི་ང་ཚོ་ས་ཁོངས་ཀྱི་མི་མང་རྣམ་པ་གིས་ཨ་ནི་འོས་འཕངས་རྗེས་སྤྱི་འཐུས་ཆགས་པའི་གི་དབང་དུ་བཏང་ན། ཨ་ནི་ལས་འགན་གཙོ་ཆེ་གཉིས་ཆགས་ཀྱི་ཡོད་རེད་དྲན་གྱི་འདུག་གཅིག་ད་ལྟ་རྒྱུན་གཏན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འགན་འཁུར་ཡ་གཅིག་དང་གཅིག་ཨ་ནི་ཡ་དེ་ཡུ་རོབ་ཀྱི་ས་ཁུལ་ཡིན་པའི་གི་ཐོག་ནས་ཨ་ནི་མི་མང་མཉམ་པོ་འབྲེལ་བ་བྱས་བྱས་ནས་ག་རེ་ག་རེ་བྱེད་དགོས་རེད་ཟེར་གནས་ཚུལ་རྐང་གི་གཉིས་ཡོང་གི་རེད་དྲན་གྱི་འདུག་ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ལ་ཁྲིམས་འཆར་ག་རེ་འཁྱེར་བ་ཡིན་ནའི་གི་ད་གང་ལྟར་འདི་གས་འདི་ལ་ཨ་ནི་སོ་སོ་སོ་གི་ཨ་ནི་རིག་པ་དང་བསམ་བློ་དང་རྣམ་དཔྱོད་བེད་སྤྱོད་བཏང་ནས་ཨ་ནི་ཁོ་ང་ཚོ་མ་སོང་ན་ག་གི་དྲང་ང་འདུག་ཨ་ནི་མི་མང་ལ་ག་གི་གི་ཕན་ཡ་འདུག་སྤྱི་པའི་གི་རྩ་དོན་ལ་ག་རེ་ཕན་ཡ་འདུག་དེ་གི་ཐོག་ལ་ང་ཚོ་བསམ་བློ་བཏང་ནས་ཨ་ནི་ཁོ་ཡང་འདི་ལ་ལག་པ་བཅང་དགོས་ཀྱི་ཡོད་ནའི་རེད། ཨ་ནི་ཁོ་རྒྱབ་སྐྱོར་ཞུ་དགོས་ཀྱི་ཡོད་ནའི་རེད། འདི་ཞུ་ཡ་དེ་གནད་འགག་ཆེན་པོ་རེད་དྲན་གྱི་འདུག་ཨ་ནི་ད་ལྟ་དེ་ང་ཚོ་ངའི་གི་ངོས་ནས་ཁྲིམས་འཆར་འདི་འཁྱེར་ཡ་ཡིན་འདི་བྱེད་ཡ་ཡོད་ཟེར་ནས་ང་ལ་ཚོར་བ་གང་ཡང་མེད། ད་ལྟའི་གནས་སྐབས་དེ་ལ་དེ་འདྲའི་གི་བསམ་བློ་གཅིག་གི་བཏང་མེད། གང་ཡིན་ཟེར་ན། ང་ཚོ་ད་ལྟའི་གི་མི་མང་གི་ངོས་ནས་ཨ་ནི་ཡང་ཁོ་དེ་འདྲའི་ཁྲིམས་འཆར་དགོས་ཀྱི་འདུག་ཟེར་ཡ་གི་ཨ་ནི་གསུང་ཡ་གི་ད་དེང་སང་སྡིངས་ཆ་ནང་ག་ཟེར་དགོས་རེད། མང་པོ་ཅིག་གི་བགྲོ་གླེང་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་དུས་ཡིན་གཅིག་མིན་གཅིག་འདི་བཟོ་ཡ་ལ་ཁྲིམས་འཆར་འཁྱེར་ཡ་ལ་སྤྱི་འཐུས་ཆགས་དགོས་ཡ་ངེས་པ་གང་ཡང་ཡོད་མ་རེད། མི་མང་ང་རང་ཚོ་དེ་ཡུ་རོབ་ལ་བརྩིས་པ་ཡིན་ན་ནི་ཡུ་རོབ་ཀྱི་ཨ་ནི་བོད་རིགས་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད། བོད་རིགས་ཚོགས་པ་གི་ཚོགས་འདུ་ཚོགས་ཀྱི་ཡོད་རེད། ཚོགས་འདུ་ཚོགས་པའི་སྐབས་དེ་ལ་མི་མང་གིས་སོ་སོ་སོ་གི་ས་གནས་ཀྱི་ཁོངས་ནས་ཨ་ནི་མི་མང་གི་བསམ་བློ་བསྡུས་ནས་སྐད་ཆ་བཤད། ཨ་ནི་ག་རེ་ཁྲིམས་འཆར་ཞུ་གི་ཡོད་ན། སོ་སོ་གི་ས་གནས་ཀྱི་ཨ་ནི་ཁོ་ས་ཁུལ་གྱི་ཡུ་རོབ་ཀྱི་སྤྱི་འཐུས་ཀྱི་བརྒྱུད་ནས་ཨ་ནི་ཡར་མ་གི་གྲོས་ཚོགས་ལ་ཡར་བཏང་ནས་བགྲོ་གླེང་བྱེད་ཡ་གི་གཅིག་ཡོད་རེད། ད་ནང་བཞིན་གྱི་འདི་མ་ཡིན་པའི་གི་སྤྱི་འཐུས་45་སུ་ལ་གི་ང་ཚོ་གི་ཨ་ནི་ངོ་ཤེས་པའི་གི་བརྒྱུད་ནས་ཁྲིམས་འཆར་འདི་ཡར་བཏང་རོགས་བྱེད་ལབ་ནས་ཞུ་ཡ་གི་ལམ་ཁ་ཡོད་རེད། ཨ་ནི་ང་ཚོ་ཡང་ཁོ་དེ་རིང་སང་ལུང་གསེབ་རེད། མང་གཙོ་བྱས་བྱས་ནས་ཨ་ནི་ཡང་ཁོ་ས་ལ་མར་བཏོན་ཐང་ལ་བཏོན་ནས་བྱེད་ཡ་གི་ལུགས་སྲོལ་ཅིག་ཆགས་ཀྱི་འདུག་དེ་ཚོ་ད་དེ་ང་རང་ནི་འདི་ག་སེ་ཞིབ་པ་བྱེད་ཀྱི་ཡིན་མིན་མེད་ཞུ་ཡ་ཡིན་ལགས། དེ་འདྲ་ཞུས་ན་དྲན་སོང་། ཨ་ནི་ཚེ་རིང་དོན་གྲུབ་ལགས་འདི་སྒང་ལ་ལན་གནང་རོགས་གནང་། ཐོག་མར་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལ་ཡ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་དེ་རིང་རྣམ་པ་ཚོ་གཞོན་སྐྱེས་ད་དེ་ད་ཅི་བཞི་བྱས། ཨ་ནི་བསྟན་འཛིན་གསུམ་བྱས། ཨ་ནི་ཀརྨ་ཕུན་ཚོགས་བྱས་བྱས་ཁོང་རྣམ་ཚོ་བཞི་འདུག་སེ་ཕེབས་ཤག་དངོས་གནས་དྲང་གནས་སེམས་ནང་ལ་དགའ་པོ་ཞེ་པོ་ཅིག་སྐྱེས་བྱུང་། མ་ཟད་ཁྱེད་ཚོའི་གི་སྐད་ཆ་བཤད་སྟངས་བོད་སྐད་རྒྱབ་སྟངས་དེ་ཚོ་དངོས་གནས་དྲང་གནས་འགྲིག་ཤག་ཨ་བསམ་བསམ་གི་དེ་འདྲའི་ཚོར་སྣང་བྱུང་སྟེ་ཁྱེད་ཚོ་ལ་ཡ་སེམས་གཏིང་ནས་ཐུགས་རྗེ་ཆེ་གནང་ཅིག་ཞུ་ཡས་བྱས། དེ་ནས་ཞོར་དུ་མཉམ་དུ་ད་ལྟ་སྐུ་ངོ་འཆི་མེད་རིག་འཛིན་ལགས་ད་ཅི་ཅིག་ཞུས་པ་ཡིན། སྐུ་ངོ་དེ་མཇལ་བ་དེ་དངོས་གནས་དགའ་པོ་བྱུང་། ད་སྐུ་ངོ་ལགས་འདྲ་པོ་ཅིག་མཚོན་པ་ཡིན་ན་སྐུ་ངོ་ལགས་ཀྱི་ཡོན་ཏན་དང་ད་གང་ཅིའི་ཐད་ནས་ང་འདྲ་པོ་ཆ་བཞག་ན་རྒྱ་མཚོའི་ནང་གི་ཆུ་ཐིགས་ཟེར་བ་ཞིག་རེད། སྐུ་ངོ་དང་དཔེ་པ་ཅིག་བསྡུར་བ་བྱས་ད་ནུས་པ་འདི་རྩ་བ་ཉིད་ནས་ཡོད་མ་རེད། ད་སྐུ་ངོ་ག་རེ་ཟེར་ཉམས་མྱོང་ཅན་རེད། ལོ་40་ལྷག་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་ཞབས་ཕྱི་ཞུས་གནང་བ་རེད། མ་ཟད་མཐའ་མ་དུ་བ་ཨ་ནི་ད་མཇུག་དུ་བ་རེད། དེ་ནས་སྐུ་ངོས་ཐད་ཀར་ངེད་ཀྱི་དྲུང་ཆེ་འདྲ་གནང་བ་རེད། དེ་སོང་ཙང་སྐུ་ངོ་དང་འགྲན་རྩོད་བྱེད་ཀྱི་བསམ་བློ་འདྲ་རྩ་བ་ཉིད་ནས་མེད་ཅེས་བྱས་དེ་ཡང་ག་རེ་ཟེར་རྣམ་པ་ཚོའི་ཐུགས་ལ་བཞག་རོགས་གནང་། དེ་ང་སྐུ་ངོ་ལ་དད་གུས་ཞུ་གི་ཡོད། འོ་འདི་གཅིག་བྱས། དེ་ནས་ད་ད་ལྟ་སྐབས་སུ་བབས་པའི་རྣམ་པ་ཚོའི་ག་རེ་ཟེར་དགོས་རེད། དྲི་བ་དེ་ལ་ཡ་ང་ལན་གཙང་མ་ཞུ་རྒྱུ་ཡོད། གང་ཡིན་ཟེར་ན་ད་ད་ལྟ་གོང་དུ་སྐུ་ངོ་གིས་གསུངས་པ་ནང་བཞིན་རེད། འཆར་ཅན་ཁོ་ལས་ཀ་བྱས་བསྡད་དེ་ཁོ་སྤྱི་འཐུས་ཆགས་པ་ཡིན། འཆར་ཅན་ལས་ཀ་བྱས་ཏེ་ཁོ་བྱས་བསྡད་དགོས་རེད་བ། གང་ཡིན་ཟེར་ན་ང་རང་ཚོ་བཅའ་ཁྲིམས་ལེའུ་5་པའི་གི་ནང་ལོགས་ལ་ཡ་ཁྲིམས་བཟོ་གི་དབང་ཆ་དེ་སྤྲད་ཡོད་རེད་བ། རེད་བ། Legislative གི་དབང་ཆ་དེ་སྤྲད་ཡོད་རེད། དེ་སོང་ཙང་དེ་གི་བརྒྱུད་རིམ་དེ་གི་བྱེད་དགོས་ཀྱི་ཡོད་རེད། ད་ང་སྤྱི་འཐུས་ཆགས་པའི་ཉིན་མོ་དམ་བཅའ་ཕུལ་བའི་ཉིན་མོ་ཟེར་གྱི་མེད། ང་སྤྱི་འཐུས་ཆགས་པ་རེད་ཟེར་གསལ་བསྒྲགས་དུ་བབས་ཚར་ད་ག་ད་ལྟ་ཙམ་ཅིག་ངས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་བཅའ་ཁྲིམས་དེ་ཚོ་ཕྲན་བུ་ཅིག་བལྟས་ཡོད་རེད། ཞེ་པོ་འདྲ་གང་ཤེས་ཀྱི་ཡོད་མ་རེད་དེ་ཕྲན་བུ་ཅིག་བལྟས་ཡོད་རེད། ད་ག་ནང་བཞིན་བཅའ་ཁྲིམས་ཀྱི་ཆ་རྐྱེན་གྱི་འོག་ལ་ཡང་སྒྲིག་གཞི་མང་པོ་ཅིག་ཡོད་རེད་པ། དེ་གི་ཕྲན་བུ་ཕྲན་བུ་འདྲ་ཅིག་ཤེས་ཀྱི་ཡོད་རེད། ད་དེ་གི་ཆ་ཚང་ལ་ཆགས་སོ་ཞེས་གསལ་བསྒྲགས་བསྐྱངས་ད་ག་དེ་གི་ཆ་ཚང་ཞིབ་ཅིང་ཕྲ་བ་མར་ཀློག་གི་ཡིན། དེ་ལ་སློབ་སྦྱོང་བྱེད་ཀྱི་ཡིན། འདི་གི་ཆ་ཚང་སློབ་སྦྱོང་བྱས་བྱས། ད་ག་འདྲས་རེད་འདུག་ག་དངོས་གནས་ཏོག་ཙམ་རྨོངས་པ་སེལ་དགོས་འདུག་བ། མཚམས་མཚམས་སོ་སོས་བྱས་བཞག་རྒྱུ་ལས་ཀ་དེ་སོ་སོས་འགྲིག་ཡོད་བསམ། ཕ་གི་ལ་ཡ་ཨིན་ཇི་སྐད་དང་མ་སོ་རི་ཛལ་ཤོར་བ་གྲུབ་འབྲས་ཐོན་ཡ་དེ་གཞན་པ་ཐོན་འགྲོ་གི་ཡོད་རེད་ད། འདི་འདྲས་ཀྱི་སྣང་བ་དག་ཅིག་ང་ཚོ་འགྲོ་ཡ་ཡོང་གི་འདུག་དེ་སོང་ཙང་དང་པོ་དེ་ལ་ཡ་གསལ་བསྒྲགས་བསྐྱངས་པའི་ཉིན་མོ་ནས་བཟུང་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་གི་ཆ་ཚང་ཞིབ་ཅིང་ཕྲ་བ་ཀློག་གི་ཡིན། མཉམ་དུ་དེའི་ཁྱབ་ཁོངས་ལ་ཡོད་དེ་ཆ་རྐྱེན་འོག་ལ་ཡོད་སྒྲིག་གཞི་དེ་གི་ཡག་པོ་ཞིག་ལྟ་གི་ཡིན། གཅིག་བྱས་ན་སྐུ་ངོ་ལགས་ལ་བཀའ་འདྲི་ཞུ་ག་རེ་ད་ཞུ་དགོས་འདྲ་ཁྱེད་ཀྱིས་ལམ་སྟོན་ཞུ་དགོས་དེ་དུས་སྐུ་ངོ་ལགས་ལ་བཀའ་འདྲི་ཞུ་གི་ཡིན། དེ་དུས་སྐུ་ངོ་ལགས་ཀྱིས་ཕྱག་རོགས་གནང་གི་རེད་ཟེར་བྱས་འདི་གཅིག་དང་པོ་ཡིན། གཉིས་པ་དེ་ག་རེ་བྱས་ལབ་ན་སྒྲིག་གཞི་དེ་གི་ཆ་ཚང་ལྟ་ཚར་བའི་རྗེས་ལ་ཡང་ང་ག་རེ་བྱེད་ཀྱི་འགྲོ་གི་འདུག་ལབ་ཡིན་ན་མི་མང་གི་བསམ་ཚུལ་བསྡུ་ཡིན་འགྲོ་གི་འདུག་མི་མང་གི་བསམ་ཚུལ་ག་རེ་འདུག་གས། མི་མང་གི་བསམ་ཚུལ་དངོས་གནས་དྲང་གནས་ནུས་པ་ཐོན་པ་འདྲ་སྒྲིག་གཞི་དང་ཏག་ཏག་བསྡད་བསྡད་པ་སྒྲིག་གཞི་འགྱུར་བ་གཏང་དགོས་ན་མང་པོ་ཡོད་རེད་བ། འདི་གི་ཆ་ཚང་ཞིག་བསྡུ་ཡིན་འགྲོ་གི་འདུག་ང་ཡང་ད་དེ་ཚོ་བསྡུ་ཡས་ལས་སླ་པོ་ཡོད་མ་རེད། ལམ་སང་དྲག་ཚད་བྱས་ཡོད་མ་རེད། གང་ཡིན་ཟེར་ང་འདྲ་བོ་ཆ་ཚང་སོ་སོ་གི་འཚོ་བ་ཅིག་འཚོལ་དགོས་ཀྱི་ཡོད་རེད་བ། སྤྱི་འཐུས་འདི་གི་རྩ་བ་ཕ་གིར་བསྡད་རྗེས་ཨ་ནི་འཚོ་བ་དང་མཉམ་དུ་འགྲོ་ཡས་འདྲ་མ་རེད་བ། དེ་སོང་ཙང་ཕ་གིར་ཕར་སོ་སོ་ད་འདི་ག་ནས་སྒྲིག་གཞི་གི་འོག་ནས་ང་ཚོ་ཕ་གིར་རྒྱུན་ལས་ཡོང་ཡ་ཡོད་མ་རེད། དེ་སོང་ཙང་ཨ་ནི་ཕ་གིར་ག་རེ་ཟེར་དགོས་རེད། སོ་སོ་གི་འཚོ་བ་འཚོལ་བའི་ལས་ཀ་ཅིག་འགྲོ་དགོས་ཀྱི་ཡོད་རེད་བ། དེ་སོང་ཙང་མཉམ་དུ་དེ་འདྲ་བྱས་ཨ་ནི་དུས་ཚོད་ཏོག་ཙམ་འགོར་གྱི་རེད་བསམ་གྱི་འདུག་དེའི་རྗེས་ལ་ཡང་ཡུ་རོབ་ནང་ལ་ཡོད་བསྡད་རྒྱུ་གི་གཞོན་སྐྱེས་དེ་གི་ཆ་ཚང་ལ་ཡང་འབྲེལ་བ་བཙུགས་ཡས། གཞོན་སྐྱེས་ཆ་ཚང་འབྲེལ་བ་བཙུགས་བྱས་མཉམ་དུ་རུག་རུག་ཆགས་ཡས་ཀྱི་འདི་གོམ་པ་དང་པོ་དེ་འདི་སྤོ་ཡས་ཡིན་ཟེར་རྣམ་པ་ཚོར་འདི་གསལ་པོ་ཞེ་པོ་ཅིག་ཞུས། མཉམ་དུ་ངོ་སྤྲོད་ཀྱི་ཚུལ་དུ་ད་ལྟ་ང་ལས་ཀ་བྱེད་ཡས་འདི་འདི་བྱེད་ཀྱི་ཡོད། ག་རེ་ཟེར། ང་རང་ཚོ་ད་ག་འདྲ་ཟེར་ཨིན་ཇི་ནང་ནས་ལབ་ཀྱི་ཡིན་ད་རེད་བ། Accountant in Chartered Accountant Office ཅིག་ནང་ལ་ཡང་ང་ཨེ་ཁའུན་ཊེན་ཊི་བྱས་བྱས་བསྡད་ཀྱི་ཡོད། ད་བོད་སྐད་ཐོག་ནས་ཆེས་མཐོའི་རྩིས་ཞིབ་ལས་ཁང་གཅིག་གི་ནང་ལོགས་རྩིས་པའི་འགན་འཁྱེར་བསྡད་ཡོད། ད་ད་ག་རེད་བ་ཁོང་ལ། ད་འདི་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ད་ག་རང་བེད་སྤྱོད་བྱེད་ཀྱི་རེད། Chartered Accountant གི་ལས་ཁུངས་ལ་ཡང་ཆེས་མཐོའི་རྩིས་ཞིབ་འདི་ཟེར་གྱི་ཡོད་རེད་བ། འོ་དེ་འདྲས་ཅིག་རྡོག་རྡོག་ད་ག་རང་ཡིན་ཟེར་ཞུས། ཐུགས་རྗེ་གནང་། ལགས་སེ། ཐུགས་རྗེ་གནང་། ཨ་ནི་ང་ད་ལྟ་གཙོ་སྐྱོང་པ་གཉིས་པ་ཀརྨ་ཕུན་ཚོགས་ལགས་ཡིན། ཨ་ནི་ང་ཅིག་ད་ལྟ་དྲི་བ་གཉིས་པ་དེ་རྩ་བའི་ང་ཚོ་གི་བོད་མི་སྒྲིག་འཛུགས་ལབ་ན་ང་ཚོ་གི་ད་ལྟ་བོད་པའི་སྤྱིར་བཏང་བོད་ཕྱི་ནང་གཉིས་ཀྱི་མགྲིན་ཚབ་འདྲ་བོ་ཅིག་ཆགས་ཡོད་དུས་མ་ལ། གཙོ་བོ་ང་ཚོ་དམིགས་ཡུལ་གཙོ་བོ་གཉིས་འདྲ་བོ་ཆགས་ཡོད་ར། ད་ལྟ་བོད་ཀྱི་བདེན་མཐའ་གསལ་དང་། ཨ་ནི་བོད་མི་གི་བདེ་སྡུག་ལྟ་ཡ་ཞིག་ལྷག་པར་དུ་ད་སྤྱི་འཐུས་འདྲ་བོ་ཆགས་པ་རེད་ཟེར་ན་ཁྱེད་རང་ཚོ་རྣམ་པ་ཚོ་ཡིས་ད་ལྟ་བོད་པའི་གནད་དོན་ག་རེ་ཁ་ཐུག་ལ་ད་ལྟ་རྒྱལ་སྤྱིའི་ཁ་ཐུག་ལ་རྩ་བའི་ང་ཚོ་རྒྱལ་སྤྱིའི་ཁ་ཐུག་ལ་ང་ཚོ་བོད་པའི་གནད་དོན་མང་པོ་ཞིག་འགྲོ་ཡོད་རེད། ཡིན་ན་གྲུབ་འབྲས་ཐོན་པ་ཞིག་བྱུང་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་བསམ་པ་ལ་གནད་དོན་ག་རེ་ཁ་ཐུག་ལ་ང་ཚོ་ཤུགས་ཤིག་རྒྱག་ཐུབ་སོང་ན་ང་རང་ཚོ་མ་འོངས་པ་ལ་བོད་པའི་བདེན་མཐའ་གསལ་ལ་ཕན་ཐོགས་རེད། འདི་ཁ་ཐུག་ལ་ཨ་ནི་བསམ་ཚུལ་དེ་ང་ཚེ་རིང་དོན་གྲུབ་ལགས་འགོ་བཙུགས་ཡིན། ད་ལྟ་ཀརྨ་ལགས་ཀྱི་བཀའ་མོལ་འདིའི་ནང་ལོགས་ལ་ཡ། ད་ལྟ་ཙམ་ང་ཚོའི་གི་རྒྱལ་སྤྱིའི་ཐོག་ལ་གྲུབ་འབྲས་ཐོན་པ་བྱུང་ཡོད་མ་རེད་ཟེར་བྱས་ཕལ་ཆེར་བཀའ་མོལ་འདི་འདྲས་ཅིག་གནང་སོང་། དེ་འདྲས་རང་ད་མ་རེད་ཟེར་བྱས་འདི་ཅིག་ཞུ་ཡས་ཡིན། དེ་ཡང་ཁོ་ཅིག་གསལ་པོ་ཆགས་ཡག་ཆེད་དུ་རེད་བ། སྤྱིར་བཏང་ང་རང་ཚོ་ནང་ཁུལ་ཡིན་པས་ན་སྐད་ཆ་དེ་འགྲིག་འགྲོ་གི་རེད། ད་ཡང་ཅིག་བོད་པའི་གི་སྤྱི་ཚོགས་ལས་གྲོལ་བྱས་སྐད་ཆ་དེ་འགྲོ་བསྡད་དུས་ཙམ་པ་ཁོ་གསལ་པོ་བཟོ་གལ་གལ་ཆེན་པོ་རེད། དེ་སོང་ཙང་ད་ལྟ་ཚེ་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ད་སྔོན་མ་ཚུགས་པ་ནས་སྐུ་མདུན་གྱིས་དེ་ན་མ་བྱས་རིམ་པས་ཀྱི་སྐུ་ལས་བསྐྱོན། ད་ལྟ་ཁྲ་ལམ་མེ་ཞེས་པའི་གི་བསྡད་བསྡད་ཀྱི་ད་ལྟ་གྲུབ་འབྲས་ཆེན་པོ་ཐོན་ཡོད་རེད་ཅེས་ཀྱི་དེ་གཅིག་ཞུ་ཡས་ཡིན། ད་ཡིན་པ་ཡིན་ན་གྲུབ་འབྲས་ཐོན་ཡ་ལ་ཡ་ད་དུང་གི་ནུས་པ་ཆེ་རུ་བཏང་དགོས་འདུག་ཟེར་ཡས་ཅིག་ཡོད་རེད། ནུས་པ་ཆེ་རུ་བཏང་དགོས་ཀྱི་འདུག་གྲུབ་འབྲས་ཁ་ཤས་ཀྱི་ཐོག་ལ་ང་ཚོ་ལ་ཡང་འགོག་རྐྱེན་ཡོང་གི་འདུག་རེད་བ། འགོག་རྐྱེན་ཡོང་གི་འདུག་དེ་གྲུབ་འབྲས་ཐོན་རུང་བ་རེད་ཤག་དེ་ཐོན་གི་མི་འདུག་ཟེར་ཡས་ཀྱི་གནས་སྟངས་དེ་འདྲ་ཡོང་གི་ཡོད་རེད། ཏན་ཏན་ཡོང་གི་ཡོད་རེད། དེ་སོང་ཙང་ངེད་ཀྱི་བསམ་བློའི་ནང་ལོགས་ལ་གནས་སྟངས་གཅིག་ག་རེ་དྲན་གྱི་འདུག་ཟེར་ལབ་ཡིན་ན། ང་རང་ཚོའི་སྤྱི་ཚོགས་རྒྱ་ཆེན་པོ་དེ་འདྲ་མ་རེད། ཡིན་པ་ཡིན་ན་ལས་ང་རང་ཚོའི་སྤྱི་ཚོགས་རྒྱ་ཆེན་པོ་མ་རེད་དེ། ད་སྤྱིར་བཏང་ད་མང་གཙོའི་གི་སྤྱི་ཚོགས་ཆ་ཚང་ཡོང་གི་ཡོད་རེད་བ། དཀའ་ངལ་དེ་ག་རེ་འཕྲད་ཀྱི་ཡོད་ལབ་ན། གཅིག་པོ་གཅིག་གི་འོག་ལ་མ་འདུས་པའི་དཀའ་ངལ་འཕྲད་ཀྱི་ཡོད་རེད། ད་དེ་རྣམ་པ་ཚོ་གི་ཚིག་དེ་དོན་དག་ཧ་གོ་རེད་བ། གཅིག་པོ་གཅིག་ལ་མ་འདུས་པ། གཅིག་གི་འོག་ལ་གཅིག་འདུས་མ་འདུས་པའི་དཀའ་ངལ། ནང་ཁུལ་གྱི་དཀའ་ངལ་ཕྲན་བུ་ཕྲན་བུ་ཅིག་འཕྲད་རྗེས་ཨ་ནི་གཅིག་པོ་གཅིག་ལ་འདུས་མ་འདུས་པའི་དཀའ་ངལ་འཕྲད་ཀྱི་ཡོད་རེད། དམིགས་ཡུལ་དང་བྱེད་སྟངས་དེ་ཚོ་ཚང་མ་གཅིག་པུ་ཡིན་པ་ཡིན་ན་ལས། ག་རེ་ཟ། སླེབས་ས་གཅིག་པུ་ཡིན་པ་ཡིན་ན། ད་དེ་བར་དུ་ལ་ཡ་སྒེར་གྱི་གནས་ཚུལ་བཟོ་འདྲ་བྱས་བྱས་ཨ་ནི་གཅིག་གི་འོག་ལ་གཅིག་འདུས་ཡིན་མ་འགྲོ་བ་ཅིག་དེ་འདྲའི་ང་ཚོ་གནས་ཚུལ་ཕྲན་བུ་འཕྲད་ཀྱི་ཡོད་རེད། སྤྱིར་བཏང་མང་གཙོའི་གི་རྒྱན་ཆ་རེད་དེ་ཚོ། ཡིན་པ་ཡིན་ན་ང་རང་ཚོ་དེ་འཛམ་བུ་གླིང་གི་སྤྱི་ཚོགས། ཁ་སང་ངས་ཨིན་ཇིའི་ཐོག་ནས་གཏམ་བཤད་ཅིག་སྤེལ་ཡོད། ང་ཚོའི་གི་པོ་ལི་ཊི་ཤན་ཅིག་ཡོད། ག་ཚ་པོ་ལི་སི་ག་ཚ་པོ་ལི་ཊི་ཀལ་ཨི་ཤུ་ཅིག་ཡོད་རེད་པ། དེ་འཛམ་བུ་གླིང་གཞན་པ་དང་འདྲ་གི་ཡོད་མ་རེད་པ། ང་ཚོ་དབང་ཆ་འཐབ་རྩོད་བྱེད་ཀྱི་ཡོད་མ་རེད་པ། ང་ཚོ་བདེན་པ་འཐབ་རྩོད་བྱེད་ཀྱི་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་འདི་ལ་འཐབ་རྩོད་བྱེད་ཀྱི་ཡོད་རེད་པ། དེ་སོང་ཙང་གཅིག་འོག་གཅིག་ལ་མ་འདུས་པའི་དཀའ་ངལ་ཕྲན་བུ་ཡོད་རེད། དེ་ཡང་སོ་སོ་སྒེར་གྱི་གནས་ཚུལ་མང་པོ་ཞིག་ཐུག་རྗེས་དེ་གཅིག་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། དེ་ནས་གཅིག་ད་ལྟ་དེ་གསལ་པོ་གཅིག་ཞུ་གི་ཡིན། ཁ་སང་ཉེ་ཆར་ད་ལྟ་ད་ངས་སྐྱོན་བརྗོད་བྱེད་ཀྱི་ཡོད་མ་རེད། ད་དེ་གནས་ཚུལ་མང་པོ་ཡོང་བསྡད་ཀྱི་ཡོད་རེད། ང་ཚོ་འདྲ་པོ་ཆ་བཞག་ན་ཁ་སང་ཉེ་ཆར་ད་ལྟ་གཏམ་བཤད་དེ་འདྲ་ནང་ལ་ཉན་བྱས་སོང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་བཏིང་བཞག་གི་དབུ་མའི་ལམ་གྱི་སྲིད་བྱུས་འདི་དང་བོད་རང་བཙན་གྱི་ད་ལྟ་ལྟ་གྲུབ་འཁྱེར་བསྡད་རྒྱུ་འདི་གི་དམིགས་ཡུལ་གཅིག་རེད་ཟེར་འདྲ་བཀའ་མོལ་གནང་གི་འདུག་བ། དེ་དམིགས་ཡུལ་གཅིག་མ་རེད་བ། དེ་དམིགས་ཡུལ་གཅིག་རྩ་བ་ཉིད་ནས་མ་རེད། ང་ཚོ་ག་ཚོད་དབུ་མའི་ལམ་གྱི་སྲིད་བྱུས་དེ་རྒྱ་ནག་གི་རྩ་ཁྲིམས་ཀྱི་འོག་ལ་བསྡད་པའི་ཐོག་ནས་སོ་སོའི་གི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དེ་རེད་བ། ད་ལྟ་ཛ་དྲག་ཆགས་སྟངས་དེ་རེད་བ། སྤྱིར་བཏང་ང་ཚོ་དེ་གི་གནད་དོན་གནས་ཚུལ་གཉིས་ཀ་གི་ཤེས་ཀྱི་ཡོད་རེད། བོད་རང་བཙན་ཁུངས་སྐྱེལ་གཉིས་ཀ་གི་སྐྱེལ་གྱི་ཡོད་རེད་བ། མ་རེད་ཟེར་གི་གོ་རེ་ཡོད་མ་རེད། དེ་ང་ཚོ་སྐད་ཆ་གཅིག་ལ་བབ་གི་ཡོད་རེད་བ། ད་ཡིན་ན་ལས་ད་ལྟ་འདི་འདྲས་ཀྱི་བཀའ་མོལ་དེ་ད་ལྟ་མུ་མཐུད་གནང་བསྡད་ན། དབུ་མའི་ལམ་གྱི་དམིགས་ཡུལ་དེ་ད་ད་ལྟ་རང་བཙན་རྩོད་དེ་དམིགས་ཡུལ་གཅིག་རེད་ཟེར་བཀའ་མོལ་གནང་ཟེར་ཚིག་དེ་འདྲས་བེད་སྤྱོད་བཏང་གནང་གི་འདུག་བ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། མ་ཟད་ངས་རྣམ་པ་ཚོ་གཅིག་ཞུ་ཡ། ང་ད་ལྟ་ཡུ་རོབ་བསྡད་དུས་ཙམ་པ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་ལ་ཕྱིན། རང་བཙན་གྱི་སྐད་ཆ་བཤད་ཀྱང་འགྲོ་ས་སྤྱིར་བཏང་ངས་མཐོང་མ་སོང་ད། རང་བཙན་གྱི་སྐད་ཆ་བཤད་ཀྱང་འགྲོ་ས་ཡོད་མ་རེད་ལབ་ན་ཕལ་ཆེར་འགྲིག་ཡོད། གང་ཡིན་ཟེར་ན་ད་ལྟ་རྒྱ་ནག་གི་སྔོན་མ་ད་ལྟ་ཁོང་ཚོ་མཉམ་དུ་གན་རྒྱ་བཞག་དུས་ཙམ་པ་ཡིག་ཆའི་གི་ཐོག་ནས་གན་རྒྱ་བཞག་དུས་ཀྱི་དེ་ནང་གསལ་པོ་བྲིས་འདུག་བ། ཁྱེད་རང་ཚོ་ངོས་ཀྱིས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་དེ་ལ་ཡང་ཐུགས་རྗེ་ཆེ་ཨ་ཟེར་བྱས་བྱས་ཁོ་རང་ཚོ་རྒྱ་ནག་གི་དེ་གསར་ཤོག་ནང་བྲིས་འདུག་བ། དེ་ཁོང་ཚོ་དེ་ཚོགས་འདུ་ཚོགས་ཡག་གི་གྲོས་ཆོད་ཀྱི་ནང་ལ་ད་ལྟ་ག་ཚོད་མཉམ་འབྲེལ་ག་ཚོད་ཡུ་རོ་པིན་ཡུ་ནི་ཡན་གྱི་ནང་ལོགས་ལ་ཡང་ཡིག་ཆ་དེ་ཚོ་མངོན་ཡ་ད་མི་འདུག་སྟེ། ཁྱེད་རང་ཚོ་གིས་འདི་འདྲས་ཁས་ལེན་པ་དེ་ཡག་པོ་རེད་ཟེར་དུས་ཁོང་ཚོའི་བར་དུ་ལ་ཡིག་ཆ་འགྲོ་ཡོད་རེད། དེ་སོང་ཙང་ཚོང་གི་གནས་སྟངས་ཀྱི་ཐོག་ནས་རེད་བ། བྱས་ཙང་དེ་ཚོ་ང་ཚོ་ཏོག་ཙམ་ཕྲན་བུ་དཀའ་ངལ་འཕྲད་ཀྱི་མེད་འགྲོ་བསམ་གྱི་འདུག་ད་ཡིན་ན་ལས་ངས་ད་ལྟ་དེ་གསལ་པོ་ཞུ་གི་ཡོད། ད་སྤྱི་ཚོགས་དྲ་ལམ་ནང་འགྲོ་དུས་ཙམ་ང་རང་ཚོ་ལོ་རྒྱུས་ཀྱི་ཐད་ནས་རེད་བ། ང་ཚོ་ག་རེ་ཟེར་དགོས་རེད། ཕྱི་ལོ་མ་བྱུང་བའི་ལོ་200འི་སྔོན་ནས་ཨ་ནི་ང་ཚོ་བཙན་པོ་གཉའ་ཁྲི་བཙན་པོ་འདུག་སླེབས་རེད་བ། དེ་ནས་བྱས་ཕྱི་ལོ་བརྒྱ་ཕྲག་900གི་ནང་ལོགས་ཤིག་ལ་ཡ་བོད་ཀྱི་རྒྱལ་ཐོག་43པ་ཨ་ནི་མཐའ་མ་དེ་འདི་ཆགས་ཡོང་གི་ཡོད་རེད། དེ་གི་བར་ལ་ཡ་ང་ཚོ་བོད་ཁོ་རང་ངོས་ནས་ས་ཁྱབ་རྡོ་ཁྱབ་པོ་ཆགས་ཡོད་རེད་པ། དེ་སོང་ཙང་རང་བཙན་གྱི་ཐོག་ལ་མ་རེད་ཟེར་ལོ་རྒྱུས་ཐོག་ནས་དེ་ཞུ་གི་ཡོད་མ་རེད། འོ་དེ་ཡིན། དེ་ལ་ཡ་ཡང་ཅིག་གི་རྒྱས་པ་ཅིག་ལ་ནན་བཤད་ཀྱི་ཚུལ་དུ་ཏོག་ཅིག་ཞུས་པ་ཡིན་ཟེར་ཞུ་ཡས། ད་དེ་ཚོ་ཚང་མ་ཡང་ངེད་ཀྱི་ཀླད་པའི་གི་སྒྲོམ་གཞི་དང་དེ་གི་ངས་སློབ་སྦྱོང་བྱས་བྱས་ངས་ཤེས་མགྱོགས་ཀྱི་རྩིས་བྱས་བྱས་མར་ཞུ་གི་ཡོད་རེད་པ། འདི་ལ་ཡང་ཁོ་ངོས་འཛིན་100%ཐོབ་དགོས་ཀྱི་ཡོད་མེད་ཟེར་ན་ང་རང་ཚོ་ང་རང་སོ་སོ་ཞིབ་འཇུག་བྱེད་ཡས་རེད་ཅེས་ཞུ། ཐུགས་རྗེ་ཆེ། ལགས་སེ་ཐུགས་རྗེ་ཆེ་གནང་། ཨ་ནི་སྔོན་ལ་གྲུབ་འབྲས་མ་ཐོན་པ་འདི་འདྲ་གསལ་ཁ་བཟོས་སོང་ན་ཡ་ཆེ་ལ་ང་མི་མང་གིས་ང་གཙོ་བོ་དེ་ང་ཚོ་གི་དཀའ་ལས་མང་པོ་ཅིག་རྒྱག་ཡོད་རེད་དེ། ཡིན་པས་ན་ད་ང་རང་ཚོ་བསམ་པ་ནང་བཞིན་གྲུབ་འབྲས་མ་ཐོན་པ་ཅིག་བྱུང་ཡོད་རེད། འདི་ག་ལ་ང་ཚོ་བསམ་ཚུལ་ཞིག་ཕུལ་རོགས་གནང་ཞེས་ད་ཡ་ང་ལ་ལགས་སེ་སྐུ་ངོ་འཆི་མེད་རིག་འཛིན་ལགས། ཁོང་ལ་མིའུ་ཊི་རེད་ཤག་ལགས་སོ། ཐུགས་རྗེ་ཆེ་གནང་། འདིའི་དྲི་བ་འདི་གནད་འགག་ཆེན་པོ་ཞེ་པོ་རེད་ལ། ཨ་ནི་ལམ་སང་འདུག་ཟེར་ནས་ཚད་མཐོ་པོ་ཡིན་པ་ཡིན་དུས་ང་འདྲ་པོ་བྱས་ན་ཅི་ཤེས་འདི་ཤེས་ཤིག་གི་མི་འདུག་དངོས་ཡོད་ཀྱི་གནས་སྟངས་རང་བརྩིས་པ་ཡིན་ན་ད་ང་ཚོ་ལོ་རབས་80་གྱ་གྲངས་90་གོ་གྲངས་ནས་ང་ཚོ་གི་བོད་དོན་གྱི་འཐབ་རྩོད་རེད། བོད་དོན་འདི་ཨ་ནི་ཕེ། རྩ་དོན་གྱི་འཐབ་རྩོད་དེ་དགུང་ལ་སྙེག་པའི་གི་བཟོ་འདྲ་པོ་ཅིག་ཟེར་བ་ཡིན་ན་འགྲིག་གི་རེད། དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཁོ་ང་ཚོ་མ་བཟོས་ན་ཤེབ་དེ་འདྲ་འདྲ་པོ་ཅིག་ཆགས་ནས་མཐོ་པོ་ཞེ་པོ་ཆགས། ད་ག་ལེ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 ་བྱས་ནས་ཁོ་རྒྱལ་བ་རིན་པོ་ཆེ་གི་སྐུ་དབང་དེ་ཨ་ནི་མི་མང་གི་ཨ་ནི་བདམས་པའི་གི་འགོ་ཁྲིད་རྣམ་པ་ལ་སྤྲད་པའི་སྐབས་ལ་ཁོ་རང་ཚོ་ང་ཚོ་གི་ཟེར་བས་ན་ང་རང་ཚོ་གཅིག་པ་ད་ཏིས་ཤིག་གི་མང་པོས་བཀུར་བའི་གི་ཨ་ནི་ཁོ་དཔོན་པོ་འདྲ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། དེ་ཙམ་གྱིས་འཛམ་བུ་གླིང་གི་རྒྱལ་སྤྱིའི་སྡིངས་ཆ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་གསུངས་པ་གི་ལན་གཅིག་དང་ཁོ་རང་ཚོ་གིས་གསུངས་པ་གི་ལན་གཅིག་ལན་100གཉིས་བསྡུར་བ་ཡིན་ནའི་གི་བསྡུར་ཚུལ་ཟེར་མཁན་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས། རྩ་བའི་གི་ཁོ་ཉམས་ཆག་ཟེར་ནས་མི་འདུག་ཨ་ནི་འདིའི་གི་ཐོག་ལ་ཡ་རྒྱ་ནག་གི་ད་ལྟ་གོང་དུ་ངས་ཕྱག་རོགས་ཀྱིས་གསུངས་པ་ནང་བཞིན་རེད། རྒྱ་ནག་གི་གནོན་ཤུགས་དང་སྟོབས་ཤུགས་འདི་ཨ་ནི་ཡུ་རོབ་རྒྱལ་ཁབ་ཙམ་མ་ཡིན་པའི་གི་ཨ་ཧྥེ་རི་ཀ་ནས་བྱས་ནས་ཚང་མ་ལ་བོད་ཟེར་ཡ་དེ་རྩ་མེད་བཟོ་ཡ་གི་ང་ཚོ་ཟེར་ན་སི་ནི་སའི་ཛེ་ཤན་ཟེར་གི་རེད་པ། ད་གང་ལྟར་བོད་རྒྱ་ཡུལ་དུ་བསྒྱུར་ཡ། བོད་མི་ཨ་ནི་ཁོ་རྒྱ་མི་ལ་བསྒྱུར་ཡ་གི་དེ་འཆར་གཞི་ངེས་ཅན་གྱི་སྟེང་ནས་ད་ཧ་ལམ་ཕལ་ཆེར་70%དོན་གྲངས་ཅིག་འཆར་གཞི་འགྲུབ་པའི་བཟོ་འདྲ་ཅིག་བསྡད་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་དུས་ང་ཚོ་ཧ་ཅང་གི་ཛ་དྲག་པོ་གི་གནས་སྟངས་ཡིན་པ་ཡིན་དུས། གཙོ་ཆེ་ཤོས་དེ་ང་ཚོ་ད་ལྟ་རྒྱལ་སྤྱི་གི་སྡིངས་ཆ་ལ་ཨ་ནི་ཁོ་ཚིག་རྣོན་པོ་ར་ཅིག་གནས་སྐབས་ཅིག་ལ་ཞུ་ཐུབ་ཡ་དང་། མི་མང་གི་སྐད་འབོད་ཤུགས་ཆེན་པོ་ཅིག་བརྒྱབ་པའི་གི་འདོད་པ་ཁེངས་ཡ་ཟེར་གི་འདི་གི་གནས་སྟངས་འདྲ་ཅིག་བལྟས་པ་ཡིན་ན་ནི། དེ་རིང་སང་ཡིན་པ་ཡིན་ན་གཞོན་དེ་ཚོ་དངོས་གནས་ཁོ་རང་ཚ་ཚ་རུག་རུག་བྱས་ནས་རྗེས་སུ་ཡི་རང་གི་དེ་འདྲའི་སྔར་མ་བྱུང་བའི་གི་དེ་འདྲའི་ད་ལྟ་ང་ཚོ་ཡུ་རོབ་རེད། ད་ནི་ཁོ་ཨ་རི་གི་རྒྱལ་ཁབ་དེ་བ་གི་སྐད་འབོད་རྒྱབ་སྟངས་བྱས་ཟེར་ན་ང་ཚོ་གི་འཐབ་རྩོད་རྩ་བ་རང་ནས་ཉམས་ཡོད་མ་རེད། ཡིན་ནའི་གི་ང་རང་ཚོ་གི་ད་བོད་པའི་གི་ལས་དབང་འདི་ད་ཁོ་ག་རེ་ཟེར་དགོས་རེད། གནས་སྟངས་འདི་འདྲ་ཅིག་ཆགས་པ་ཡིན་དུས་རྒྱ་ནག་གི་དཔལ་འབྱོར་གྱི་སྟོབས་ཤུགས་རེད། ཨ་ནི་ང་རང་ཚོ་ད་ལྟ་བོད་རང་བཙན་ཡིན། ང་རང་ཚོ་གི་ལོ་རྒྱུས་ཐོག་ནས་ཨ་ནི་ཁོ་བདེན་དཔང་རྒྱབ་སྐྱོར་དེ་ག་ཚོད་ཡོད་པ་ཡིན་ནའི་ང་རང་ཚོ་འདི་བཤད་ཡ་ལ་ཐེ་ཚོམ་ཟ་དགོས་ཡ་འདྲ་པོ་དེ་འདྲའི་གི་གནས་ཚུལ་བརྒྱུད་པ་ཡིན་དུས་ག་རེ་ཡོད་རེད་ཟེར་ན། རྒྱ་མི་གིས་ང་རང་ཚོ་གི་བོད་ཀྱི་ལོ་རྒྱུས་དཔང་པོ་ཡོད་པ། ཁུངས་ལུང་ལྡན་པ། ཡིག་ཆ་དཔེ་ཐོག་ཁོ་རང་བཙན་པོའི་རྒྱལ་རབས་ནས་བྱས་ནས་སྤྱི་ལོ་1959བར་དུ་གི་ང་ཚོ་བོད་རང་བཙན་གཙང་མ་གཙང་རྐྱང་ཡིན་པའི་གི་ལོ་རྒྱུས་དེ་ད་མཐའ་དག་ཨ་ནི་ཁོ་འདི་ནེ་རེ་ཊིབ་ཟེར་གི་རེད་པ། བསྒྱུར་ནས་བོད་པའི་གི་ལོ་རྒྱུས་དེ་རྒྱ་ནག་དང་སྦྱར་ནས་ལོ་རྒྱུས་བཟོས། བྲིས་ཡས་ཀྱི་འདུག་སེ་བྲིས། དང་པོ་ང་ཚོས་ས་བཀྲ་གི་དཔེ་ཆ་བཞག་པས་ན་ཐོག་མ་ཡ་ཨ་ནི་ཁོ་Tibet Autonomous Region བྲིས་ཡོད་ནའི་རེད། ག་རེ་བྲིས་ཡོད་ནའི་རེད་འདུག་སེ་བྱས། ཨ་ནི་འདི་དེ་ལ་Tibet དེ་ཆེན་པོ་བྲིས། འདི་in bracket ནང་ལ་ང་ཚོ་གུག་ནང་ལ་Autonomous Region བྲིས་ཀྱི་རེད། འདིའི་རྗེས་ལ་Tibet Autonomous Region བྲིས་ཀྱི་རེད། འདིའི་རྗེས་ལ་དེང་སང་ཤིས་ཙང་ཟེར་ཡ་དེ་བྲིས། ཨ་ནི་Tibet Autonomous ཟེར་ཡ་དེ་ཆུང་ཆུང་ཅིག་གུག་ནང་ལ་བརྒྱབ། ད་དེ་རིང་སང་གི་རྣམ་པ་ཚོས་ཀྱི་མེབ་གསར་པ་དང་གུ་གལ་དེ་འདྲ་ལ་གཟིགས་པ་ཡིན་ན་ད་ཤིས་ཙང་མ་གཏོགས་མེད་པ་བཟོས་རེད། བྱས་ཙང་ང་ཚོའི་གི་གནས་དུས་ཛ་དྲག་འདི་ཆགས་པའི་སྐབས་ལ་sinicization བྱེད་ཀྱི་ཡོད་ན་རེད། ཁོ་ཚོ་གི་ཨ་ནི་ཁོ་disinformation ཟེར་བ་ད་གནས་ཚུལ་ལོག་པ་སྤྲད་ནས་རྒྱལ་སྤྱི་ཚང་མ་གང་ལྟར་མགོ་རྨོངས་ནས་བསྡད་ཡོད་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ང་ཚོའི་གི་འཐབ་རྩོད་དེ་ཉུང་རུ་ཕྱིན་ཡོད་མ་རེད་དེ། ཡིན་ན་གི་ང་ཚོ་རྒྱལ་སྤྱི་གི་སྟེང་ལ་ང་ཚོ་བོད་པའི་གི་མཐོང་དེ་ཏོག་ཙམ་གི་ག་རེ་གི་འགྲིག་གི་མེད་པ་ཡིན་ན་དེ་ང་ཚོ་ཉམས་ཞིབ་བྱེད་མཁན་དེ་ཚོ་གི་ལྟ་དགོས་ཅིག་རེད་བ། བྱས་ཙང་ཁོ་འཐབ་རྩོད་དེ་ཡར་ད་རུང་གི་ཡར་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད་དེ། ང་ཚོ་རྒྱལ་སྤྱིའི་སྡིངས་ཆ་གི་རྩིས་ནང་དེ་ཆུང་ཆུང་ཆུང་འགྲོ་གི་ཡོད་པའི་བཟོ་འདྲ་ཅིག་ཡོད་རེད། དེ་འདྲ་འདྲ་ཅིག་ཡིན་པ་ཡིན་དུས་འདི་ཧ་ཅང་གི་ང་ཚོ་ད་གང་ཚ་ཛ་དྲག་ཆེ་བའི་གནས་ཚུལ་ཅིག་རེད་ཟེར་ནས་ཞུ་འདོད་བྱུང་ལགས། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ལྟ་དྲི་བ་གསུམ་པ་འདི་ད་ལྟ་འདི་ལོ་ད་ལྟ་ང་ཚོ་ཨ་རིའི་གཞུང་ནས་ད་ལྟ་རོགས་དངུལ་བཀག་སྟེ་བོད་མིའི་སྒྲིག་འཛུགས་ལ་དཔལ་འབྱོར་གྱི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཡོད་རེད། དེ་ཚང་མས་མཁྱེན་གསལ་རེད། ཨ་ནི་ང་གོང་དུ་ངེད་ཀྱི་ཕྱག་རོགས་ཀྱིས་ཞུས་པ་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་དམིགས་ཡུལ་གཙོ་བོ་དེ་ཕུགས་དེ་ཕུགས་ཀྱི་ད་ལྟ་བོད་དོན་བདེན་མཐའ་གསལ་ཡ་དང་འཕྲལ་དུ་ད་ལྟ་སྒྲིག་འཛུགས་སྲ་བརྟན་ཡོང་ཐབས་ལ་དཔལ་འབྱོར་གྱི་རྒྱབ་རྟེན་འདི་གལ་ཆེན་པོ་ཡིན་དུས་ཙམ་པ་ལ་སྒྲིག་འཛུགས་སྲ་བརྟན་ཡོང་ཐབས་ལ་ད་ལྟ་གནང་འཆར་འདྲ་ག་འདྲ་འདྲ་ཞུས་ན། འདི་དཔལ་འབྱོར་གྱི་གལ་ཆེན་པོ་རེད་ལབ་དུས་ཙམ་པ་ལ་འདིའི་སྒང་ལ་ད་ལྟ་ཚེ་རིང་དོན་གྲུབ་ལགས་ནས་འགོ་བཙུགས་ན་འགྲིག་ས་རེད། ཨོ་ད་འདི་དངོས་གནས་དྲང་གནས་ཡང་གནད་འགག་ཆེན་པོ་ཞིག་རེད། ང་རང་ཚོ་དཔལ་འབྱོར་མེད་པ་ཡིན་ན་མ་འོངས་པ་སྔོན་ལ་དང་པོ་ང་རང་ཚོ་རྩ་དོན་རྩོད་ཡ་ཕར་བཞག་བྱས་ང་ཚོ་ཕ་གིའི་ད་ བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་དེ་ཚོ་ལ་ཡ་གླ་ཆ་སྐོར་བརྒྱབ་མ་འདུག་ཡ་དེ་འདྲས་ཀྱི་གནས་བབ་ཡོང་སྲིད་རེད་བ། ད་ཁོ་གཅིག་གི་དུས་ཚོད་ཞེ་པོ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། མ་ཟད་ང་རྒྱ་གར་ནང་སྡོད་དུས་ཙམ་པ་ད་ཕལ་ཆེར་གཅིག་བྱས་ན་རྣམ་པ་ཚོ་ནང་ལོགས་ལ་རེ་ཟུང་ཡོད་སྲིད་ཀྱི་རེད་བ། ང་ཡུ་རོབ་ལ་རྒྱལ་ཁབ་ཡུ་རོབ་ལ་སླེབས་པ་ཐེངས་མ་དང་པོ་ཡིན། དེའི་ནང་མི་འདི་འདྲ་ཅིག་དང་ཅིག་སླེབས་པ་རེད། དེ་བར་དུ་རྒྱ་གར་ནང་བསྡད་བསྡད་པ་ད་རྒྱ་གར་དང་བལ་ཡུལ་ནང་ལོགས་བསྡད་དུས་ཙམ་པ་ཕ་གི་བསམ་བློ་རྐྱང་འཁོར་བསྡད་ཀྱི་ཡོད་རེད་བ། ཕྱི་རྒྱལ་ནས་ཚུར་ག་རེ་དངུལ་ཞིག་བསྐུར་བ་ཡིན་ན་ཝའོ་བསམ་ཡས་ཅིག་ད་ག་ཡག་ཕྱི་རྒྱལ་ནས་ཅིག་གྱུར་ན་ཕ་གི་དགོས་ས་ཡོད་པའི་བཟོ་འདྲ་ཅིག་དངུལ་འདི་ང་ཚོ་མི་མང་སྤྱི་ཡོངས་ཀྱི་བསམ་བློ་འདྲ་པོ་ཅིག་རེད། ད་དངུལ་བཏང་ཞིག་སྤུན་ཀྱག་བཟོ་འདྲ་ཅིག་དངུལ་བཏང་ཞིག་ཕ་གི་ནས་དགོས་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་ཚོར་སྣང་བསྡད་ཀྱི་འདུག་ག་ད་བྱས་ཀླད་པ་འདི་འདྲའི་ཅིག་ཉར་བསྡད་ཡོད་རེད། ད་བྱས་ཏེ་ཡུ་རོབ་ལ་སླེབས་དུས་ཙམ་པ་འདི་འདྲས་མ་རེད་འདུག་ག་ད་འདི་ལ་ད་ང་ཚོ་ཡུ་རོབ་ད་ཅིག་གི་རྣམ་པ་ཚོས་ཞུས་ཡོད་རེད་པ། དངུལ་ཟེར་དུས་ཙམ་པ་དངོས་གནས་དྲང་གནས་དཀའ་ལས་ཁག་པོ་རེད་འདུག་ག་རག་ཡ་ལ་ཡ། ད་དེ་སོང་ཙམ་པ་ད་འདི་གི་ཐད་ལ་ཡ་ང་རང་ཚོ་ངོས་ནས་ད་ལྟ་ཨ་རི་གི་རོགས་ཚོགས་ཀྱི་ད་ལྟ་འཛིན་སྐྱོང་བཀའ་ཤག་གི་རོགས་ཚོགས་ནས་དངུལ་བསྐྱར་གསོ་ཐུབ་པ་དེ་འདྲ་བྱུང་ཤག་དེ་སོང་ཙང་འདི་གི་ཐོག་ལ་ཡ་བོད་མི་ཆ་ཚང་གིས་འགན་འཁྱེར་དགོས་རེད། ཆ་ཚང་གིས། བོད་མི་རེ་རེ་གིས་ད་སྤྱིར་བཏང་ངས་ད་ལྟ་ལས་འགུལ་ཅིག་སྤེལ་ཡོད་རེད་དེ། མི་ཚང་ཆ་ཚང་སླེབས་ཀྱི་རེད་ད་ལས་འགུལ་དེ། ཡིན་ན་ལས་ཆ་ཚང་གིས་འགན་འཁྱེར་དགོས་རེད་དེ། ཡིན་ན་དཔལ་འབྱོར་གྱི་གནས་བབ་ཟེར་དེ་འདྲ་མི་འདྲ་ཡོང་གི་རེད་པ། མི་སོ་སོའི་ཐུབ་དང་མ་ཐུབ་འདྲ། སོ་སོས་མ་ཐུབ་ཡིན་ན་ལས་གནས་བབ་ཆུང་ཆུང་ཡོད་རེད། ད་ག་འདྲ་སེན་གཅིག་ལས་མེད་ན་ལས། རྒྱ་གར་སྒོར་མོ་གཅིག་ལས་མེད་ན་ལས་གནས་བབ་ཟེར་འདྲ་ཡོད་རེད་པ། འདི་ཚོ་ཐོག་ལ་ང་ཚོ་ཡིན་གཅིག་མིན་གཅིག་དགོས་མཁོ་ཞུ་གི་རེད། འདི་སྒང་ལ་ཡ་ད་ད་ལྟ་ཁྱེད་རང་གི་དྲི་བ་དང་ད་ཁ་སང་ཡི་དྲི་བ་ཅིག་བྱུང་སོང་། དེ་བྱས་བྱས་ང་ད་ལྟ་ཟམ་པའི་གི་ནང་ལོགས་དྲི་བ་བྱུང་། ད་དེ་ངས་ལན་མ་རྒྱག་རང་རྒྱག་རེད་ཤག་ད་དྲི་བ་བཏང་རེད་པ། ཤིང་དངོས་གནས་ཀྱང་ད་ལྟ་ངེད་ཀྱི་ལས་འགུལ་དེ་ཚོ་ངས་ཞུ་རྩིས་མེད། ཁ་སང་ངེད་ཀྱི་བསྒྲགས་གཏམ་གྱི་ནང་ལོགས་ལ་ལས་འགུལ་དེ་སྐོར་ཚིག་གཅིག་ཞུས་མེད། ད་ལྟ་རྣམ་པ་ཚོས་འདི་འདྲ་སོང་ད་མ་ཞུས་ན་ཡག་པོ་རང་ཡིན་མི་འདུག་གཉིས་ནས་ཁ་སང་ད་ག་རང་སྐད་ཆ་གཅིག་པ་གཅིག་རྐྱང་ཡིན། ད་ཁོ་གཅིག་རྐྱང་སྒོམ་བྱེད་དགོས་ཡོད་མ་རེད་པ། དེ་ལས་འགུལ་དེ་ད་ལྟ་གཅིག་ཀྱང་རྣམ་པ་ཚོ་གི་འདི་ནང་ལོགས་བརྒྱུད་བྱས་དྲིལ་བསྒྲགས་འགྲོ་སྲིད་ཀྱི་རེད་པ། ཕན་ཐོགས་ཡོང་སྲིད་ཀྱི་རེད། ངས་ད་ལྟ་ཁ་ཅིག་སྦེལ་ཇམ་ལ་དེ་ལས་འགུལ་དེ་འགོ་བཙུགས་པ་རེད། མི་ཚང་རེ་རེ་ནས་ཉིན་མོ་རེ་རེ་ལ་ཡུ་རོ་སྒོར་མོ་1་བྱེད། འདུག་ཡེ་གི། ཡ་ད་མི་ཚང་དེ་ན་མི་གཅིག་ལས་མང་ང་ཡོད་ན། ད་མི་སིང་གལ་གཅིག་བྱས་བསྡད་ཀྱི་ཡོད་པས་ན་དེ་གའི་སེན་ཊི་50་འདུག་ཡེ་ཉིན་མོ་གཅིག་གཅིག་ལ་ཡ། དེ་འགོ་ཚུགས་བྱས་འགྲོ་རོགས་བྱེད་དང་ཟེར་བྱས་ངས། ད་གསལ་བསྒྲགས་བྱས་བི་ཌི་ཡོ་བཟོས་ཡོད་རེད། དེའི་ནང་ལོགས་བྱས་གསལ་བསྒྲགས་དེ་ཆ་ཚང་གསལ་པོ་བཟོས་ཡོད། ད་དེ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ཁོང་ཚོ་ལ་ཡ་དྲན་སྐུལ་བྱས་ཡི་གེ་ཐུགས་རྗེ་གནང་ཟེར་ཡི་གེ་བཏང་དགོས་རེད་པ། མི་ལ་ཡ་ཚོར་སྣང་སླེབས་དགོས་རེད་པ། མི་ལ་ཡ་ད་ད་ལྟ་ཁྱེད་རང་ང་ལ་ཡ་བཀའ་འདྲི་གནང་ཡ་ཁྱེད་རང་བསྟན་འཛིན་དཔལ་སྒྲོན་ལགས་ཁྱེད་རང་ལ་ཡ་ངས་ཡི་གེ་བཏང་ཁྱེད་རང་འཛུལ་ཞུགས་བྱས་ར། ཨ་ནི་བསྟན་འཛིན་དཔལ་སྒྲོན་ལགས་ཐུགས་རྗེ་གནང་། ཁྱེད་རང་གིས་འདི་འདྲ་འདི་འདྲ་གནང་སོང་། འདི་འདྲ་གནང་ཐུགས་རྗེ་གནང་ཨ་ཟེར་ཡི་གེ་དེ་ལ་ཅ་ལག་དེ་ལ་བདག་པོ་རྒྱག་ཡ་ཞིག་འདུག་ད་ཨིན་ཇི་སྐད་ནང་ལའིཕ་འདྲ་པོ་ཞིག་འདུག་བ། དེ་ཟེར་དུས་ཙམ་པ་ངས་མི་ཆ་ཚང་ལ་ཡི་གེ་བཏང་དགོས་རེད། ཁོ་འཛུལ་ཞུགས་བྱེད་ཀྱི་ཡིན་ལབ་ན་ལམ་སང་ཡི་གེ་བཏང་། ཕ་གིར་འཕྲོད་ཐུབ་བྱས་ཁོ་དགའ་པོ་ཡོང་གི་འདུག་བ། འདི་མཉམ་དུ་ངས་བཀའ་དྲིན་སྒམ་ཤོག་ཅིག་བྲིས་ཡོད། སྒམ་མ་ནི་བོག་སི་རེད། དངུལ་བླུག་སའི་གི་སྒམ་ཞིག་འདུག་བ། དེ་ག་འདི་རྒྱལ་དར་བྱས་དེ་གོ་བ་དེ་མིང་འདི་ག་རེ་བྱས་ལབ་ན། My contribution to my government. ངའི་ག་ཟེར་རང་རེའི་གཞུང་ལ་ཕུལ་བའི་ངའི་ལེགས་སྐྱེས་ཟེར་ཅིག་བོད་ཡིག་ཐོག་ནས་སྙིང་རྗེ་པོ་བཟོས་ཤོད། ད་དེ་བྱས་ད་ཁ་སང་ཟླ་བ་6་ཙམ་དུས་ཙམ་པ་ཟླ་བ་6་ནས་ག་རེ་ཡང་ངས་མི་100་ལྷག་ཅིག་ཡོད་རེད། དེ་གའི་ཆ་ཚང་ལ་ཡ་སོ་སོའི་མིང་རེད་བས་ཟླ་བ་6་ཟིན་སྟ་རི་མའིན་ཌར་གྱི་ཡི་གེ་ཞིག་བཏང་གི་ཡོད་རེད། ད་རི་མའིན་ཌར་ཡི་གེ་བཏང་དུས་ཙམ་པ་ཁ་ཅིག་ལ་ནི་ཁོང་ཚོ་ལམ་སང་བཏང་གི་རེད་བ། ད་འདུག་བྱས་བྱས་མཐའ་མའི་མཐའ་ནས་དངུལ་དེ་ངའི་ལག་པར་ཡོང་ཡ་བཟོས་ཡོད་མ་རེད། ཡང་དེ་རྗེས་ངས་བསམ་བཏང་དགོས་རེད། ང་རས་བསམ་བཏང་དགོས་རེད། དངུལ་ངའི་ལག་པར་སླེབས་པ་ཡིན་ན་དངུལ་ཟ་ཡ་གི་རྙོག་དྲ་ཡོང་སྲིད་ཀྱི་རེད་བ། ད་མཐའ་མ་དེ་ལོ་རྫོགས་སོང་ན་ངས་ག་ཅིག་ན་སྔོན་རྩིས་བཀའ་འཁྲོལ་ཞུ་ཡས་དང་བརྒྱུད་རིམ་བྱས་པ་དེ་གི་ངས་བྱས་བསྡད་ཀྱི་ཡོད་རེད། ད་མཐའ་མ་དེ་ལོ་རྫོགས་སོང་འོ་ཡ་ད་དངུལ་དེ་གི་དེ་བྱས་སོང་དོན་གཅོད་ཀྱི་ཨེ་ཁོ་ནང་བླུགས་ལབ་ཀྱི་ཡིན། ངས་ཕ་ག་རེ་དྲན་སྐུལ་བཏང་དེ་དོན་གཅོད་ནང་བླུགས། དོན་གཅོད་ནང་ནས་ངས་འབྱོར་སོང་ཟེར་ཞིབ་འཇུག་དེ་གི་ཆ་ཚང་བྱས་ཡོད་རེད། དེ་ཅང་འབྱོར་མེད་ན་ཡང་ཡང་རྒྱ་ཡི་རི་མའིན་ཌར་བཏང་གི་རེད་བ། དུ་འགྲོ་བསྡད་ཡོད་རེད། དེ་ད་ལྟ་སྦེལ་ཇམ་ལ་འགྲོ་བསྡད་ཡོད་རེད། ད་བྱས་ལ་རྣམ་པ་ཚོ་ཚང་མ་གི་འཛམ་གླིང་ཆ་ཚང་ནང་ལ་ཡ་དེ་སླེབས་ཀྱི་རེད། ད་རྒྱལ་ཁབ་ཚང་མའི་ནང་ངས་དེ་འཆར་གཞི་དེ་སྒྲིག་གི་ཡིན། སྒྲིག་དུས་ཙམ་པ་མི་ཆ་ཚང་གིས་འཛུལ་ཐུབ་པ་ཡིན་ན། དེ་ཁོ་རེ་ཁ་སང་ངས་རྩིས་བྱས་ཏེ་ག་ལ་གང་འཚམ་ཅིག་ང་ཚོ་དཔལ་འབྱོར་འདི་བྱས་འདུག་ད་ངས་ད་ལྟ་དེ་སྤྱི་འཐུས་ལ་སྐམ་གཅིག་འདུག་སྤྱི་འཐུས་ལ་ལངས་ཡས་ཀྱི་རྒྱུ་མཚན་གཅིག་ག་རེ་བྱས་ལབ་ན་འདི་ཤུགས་ཆེར་བཏང་ཐུབ་ན་བསམ་གྱི་འདུག་རེད་བ། འདི་ཤུགས་ཆེར་བཏང་ཐུབ་པ་ཡིན་ན་ནུས་པ་ཡོད་རེད་བ། གཞན་པ་ང་སྤྱི་འཐུས་ལ་ཡིན་གཅིག་མིན་གཅིག་དགོས་ཡ་ཡོད་མ་རེད་བ། ད་འདི་ཤུགས་ཆེར་བཏང་རོགས་བྱེད། ད་འདི་དང་འདི་འདྲ་བའི་ལོ་རྒྱུས་འདི་འདྲ་ཡོད། དེ་ཚོ་གི་ལས་འགུལ་འདི་ཤུགས་ཆེར་བཏང་ཡོད་པ་གཞོན་སྐྱེས་དང་འབྲེལ་བ་ཡོད་པའི་ཐོག་ནས། དེ་སོང་ཙང་ངས་ད་ལྟ་སྤྱི་འཐུས་ལ་དེ་སོང་ཙང་ད་ལྟ་དེ་ཏག་ཏག་ཁོ་ར་དྲི་བ་དེ་ཏག་ཏག་ག་དུས་བརྒྱབ་ཤག་འདི་ངེད་ཀྱི་འཆར་གཞི་དེ་དེ་འདྲ་ཡིན་ཅེས་ཞུ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཆིམ་རིན་ཚེ། འོ་ཐུགས་རྗེ་གནང་། ད་ལྟ་དཔལ་འབྱོར་འདུ་འགོད་སྐོར་ལ་ད་གང་ལྟར་ཕལ་ཆེར་འདུག་སེ་དྲི་བ་རེད་ཤག་རེད། ད་ལྟ་དེ་ངའི་ཕྱག་རོགས་ཀྱིས་ཁོ་རང་འདུག་གསུང་ཡ་དེ་ཁོ་རང་སྐབས་ད་ལྟའི་གི་གནས་སྐབས་ལ་ཁོ་རང་མི་དཀྱུས་མ་ཅིག་རེད། འདུག་བྱས་བསྡད་པའི་སྐབས་ལ་འགན་འདི་འདྲ་ཅིག་འཁྱེར་བ་ཡིན་དུས། ང་རང་ཚོ་ཚང་མས་ཀྱི་གཞུང་ལ་ཤ་ཞེན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲའི་གི་བྱས་བྱས་ནས་ཅི་ཐུབ་གང་ཐུབ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཨ་ནི་གཉིས་ནས་འདི་དང་སྦྲགས་ནས་ཞུ་ཡ་ལ་ཨ་ནི་ང་རང་ཚོ་ད་ལྟ་ དཔྱ་ཁྲལ་ལག་དེབ་དེ་ལོ་གཅིག་ནང་ལ་ཨ་ནི་ཕ་རན་སི་འདྲ་པོ་དང་ས་ཆ་ང་ཚོ་ཕ་རན་སི་གཅིག་པོ་མ་རེད། ད་གང་ལྟར་ཡུ་རོབ་ནང་བསྡད་བསྡད་པའི་གི་མི་ཡོངས་རྫོགས་ཀྱིས་ཨ་ནི་ཁོ་དཔྱ་ཁྲལ་ཕུལ་ས་དེ་ལ་ཕུལ་ནས་སླེབས་ཐུབ་ཀྱི་ཡོད་རེད་ཡོད་མ་རེད་པས་ཟེར་ན། དེའི་ཕལ་ཆེར་ད་ཞུ་ཚོད་ཁག་པོ་འདྲ་ཞིག་འདུག་བ། དང་པོ་ཨ་ལས་ང་ཚོ་འདི་གཞན་པ་འདི་སྣོན་པ་རྒྱབ་མ་ཐུབ་པས་ན་འདི་ཧྲ་ཏག་ཏག་བྱས་ཚང་མས་ཀྱི་གཅིག་ཀྱང་མ་ལུས་པ་བྱས་ང་རང་ཚོ་ཚང་མ་ཨ་ནི་ཡུ་རོབ་ལ་སླེབས་ཡོད་ན་རེད། ཨ་རི་སླེབས་ཡོད་ན་རེད། ད་རྒྱལ་ཁབ་ག་པར་སླེབས་ཡོད་ན་རེད། ཨ་ནི་བོད་གཞུང་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་མེད་པ། ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གི་བྱིན་རླབས་མ་ཞུགས་པའི་གི་གང་ལྟར་ཁ་ཐུག་ཐད་ཀར་ག་འདྲས་བྱས་ནས་ཀྱི་སྐྱབས་མགོན་རིན་པོ་ཆེ་གི་བྱིན་རླབས་མ་ཞུགས་པའི་གི་ང་ཚོ་བོད་པ་མི་གཅིག་ཡོད་མ་རེད། ད་སོ་སོ་གནམ་ནས་མར་བབས་པ་དང་ས་ནས་ཡར་འཛུལ་བ་དེ་འདྲའི་གཅིག་གཉིས་སུ་ཡོང་སྲིད་ན་སྲིད་པ་རེད་མ་གཏོགས་གཞན་ང་ཚོ་ཚང་མ་དེ་འདྲའི་ར་ཞིག་རེད། འདི་ཡིན་པ་ཡིན་དུས་ཨ་ལས་དང་པོ་དཔྱ་ཁྲལ་དེ་ཧྲ་ཏག་ཏག་ཅིག་ཕར་ཕུལ། ཨ་ནི་འདིའི་རྒྱུད་ལ་ཨ་ནི་ད་ལྟ་ངའི་ཕྱག་རོགས་ཀྱིས་འདུག་བྱས་ནས་བཀའ་གནང་བ་ནང་བཞིན་རེད། འདི་འདྲའི་གི་ཅིག་ལམ་ཁ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་དེ་སྔ་སྔན་མ་རང་ནས་བསམ་བློ་བཏང་བཞག་འདིའི་ནང་ལ་བྷུ་ལུ་བུག་ཟེར་ཅིག་ཡོད་རེད། བྷུ་ལུ་བུག་འདི་ནང་ནས་ད་མི་སོ་སོ་གི་དཔལ་འབྱོར་ལ་འཁོད་པའི་གི་ངེད་ཀྱི་གཞུང་ལ་ཆ་རྐྱེན་ཁྲལ་ཕུལ་དགོས་ཡ་འདི་ལོ་གཅིག་གི་ཨ་ནི་དཔྱ་ཁྲལ་སྒོར་མོ་90་གོ་གྲངས་ཕུལ་དགོས་ཀྱི་ཡོད་ན་རེད། ཨ་ནི་ཕྱེད་ཆ་བྱས་ནས་ཨ་ནི་སྒོར་མོ་50་60་ཕུལ་དགོས་ཀྱི་ཡོད་ན་རེད། གང་ལྟར་གྱི་འདིའི་སྟེང་ལ་དཔལ་འབྱོར་འབྱོར་པ་ཡིན་ན་སྒོར་མོ་1000་བརྒྱབ་ནས་འགྲིག་ཡུ་སྒོར་1000་ཕུལ་ནས་འགྲིག་གི་རེད། བྷུ་ལུ་བུག་ཆུ་ནས་ཨ་ནི་ཁོ་ཡོད་ན་ག་ཚོད་ཕུལ་ཕུལ་གྱི་ཁོ་ལ་འཇལ་བྱེད་ཟེར་གྱི་ཡོད་མ་རེད། དེ་འདྲ་གི་བྱས་ནས་དཔལ་འབྱོར་འདུ་འགོད་བྱེད་ཡ་དེ་གཅིག་རེད། ཨ་ནི་སྔན་མ་གི་གཞུང་སོ་སོའི་གི་ཨ་ནི་ཁོ་ཨ་རིའི་གཞུང་གཅིག་པུ་མ་རེད། གཞུང་མང་པོ་གི་ཐོག་ནས་ཁོ་མས་ང་ཚོ་རོགས་དངུལ་ཁྲ་ལ་ཕྲན་བུ་ཤེས་ཡོན་རེད། ཨ་ནི་འཕྲོད་བསྟེན་རེད། འདི་གི་ཐོག་ལ་ཨ་ནི་རོགས་དངུལ་མང་པོ་རག་བསྡད་ཡ་དེ་ཚོ་ད་གང་ལྟར་ཁོ་ཚོ་ང་ཚོ་གི་གཏན་འཇགས་ཁས་ལེན་བཞག་པ་དང་སྤྲད་ཀྱི་ཡིན་ཟེར་ནས་ཁོ་ང་ཚོ་ཀོན་ཊེག་བཞག་བཞག་པ་ཡིག་ཆ་བཞག་བཞག་པ་དེ་འདྲ་མ་རེད། ཁོ་ཚོས་ག་དུས་སྐྱེལ་བྱེད་རེད། ག་རེ་བྱེད་བྱེད་རེད། དེ་འདྲ་ཡིན་པ་ཡིན་དུས་ད་མུ་མཐུད་ནས་ལན་རྒྱག་ཆད་པ་ཡིན་ན་གི་ལན་1000་ང་ཚོ་མཐུད་དགོས་ཡ་གི་འབད་བརྩོན་བྱེད་ཡ་དེ་ང་རང་ཚོ་གང་ལྟར་བོད་པའི་གི་ཨ་ནི་ཁོ་ཆབ་སྲིད་ཀྱི་དབུ་ཁྲིད་རེད། འགན་སྐབས་དེ་ཚེ་དེ་གི་སུ་གི་འགན་ཕོག་ཡོད་ན་དེ་གི་བྱེད་དགོས་ཡ་རེད། ཨ་ནི་གཉིས་པ་ལ་ཡ་ང་ཚོ་འགྲོ་སོང་དེ་བཏང་པའི་སྐབས་ལ་བསྲི་ཚགས་ཟེར་དེ་དཔེ་གལ་ཆེན་པོ་རེད། སོ་སོ་གི་སྦ་ཁུག་ནང་ལ་སྒོར་མོ་1000་མ་གཏོགས་མེད་ན་ཨ་ནི་2000་བཏང་གིན་ཟེར་ཡ་གི་ཨ་ནི་ང་ཚོ་སྔོན་རྩིས་ཀྱི་ཁེ་ཡོང་རྒྱུ་ཡོད་མ་རེད། ཨ་ནི་བུན་བུ་ལུག་ལུག་གི་བྱེད་ཡ་ཡོད་མ་རེད། ང་ཚོ་མ་ཡིན་ཟེར་ན་དངུལ་གང་ཡོད་པ་འདིའི་ནང་ནས་ལས་ཀ་བྱེད་ཐུབ་ཡ་བྱེད། ད་གཙོ་བོ་གང་གི་དེ་ལས་བྱེད་ཀྱི་གསོལ་ཕོགས་རེད། ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། འདི་གི་དེ་ཡར་སྤར་མ་ཐུབ་ན་གི་བཅག་པའི་གི་འགྲིག་གི་ཡོད་མ་རེད། ཁོ་ལས་ཀ་བྱེད་མཁན་ཡིན་པ་ཡིན་དུས་འོ་འདི་ཏག་ཏག་ཕུལ་ཐུབ་པ་བྱེད། འདི་མ་ཡིན་པའི་གི་བསྲི་ཚགས་བྱེད་ས་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་མ་སོང་ན་ང་ཚོ་ཆུ་ཀ་ལ་ག་པ་ནས་ཟ་གི་འདུག་འདི་ཨ་ནི་ཁོ་སྦྱར་ནས་ཁོ་ཆུ་མ་ཀ་ལ་ཐིགས་པ་མ་ཐིགས་བཟོ་ཡ་གི་འདི་གི་ཐབས་ལམ་འདི་གི་འདི་བསྟེན་པ་ཡིན་ན་ཨ་ནི་ཁོ་ད་གང་ལྟར་དཔལ་འབྱོར་གྱི་བསྲི་ཚགས་དེ་གལ་ཆེན་པོ་རེད་དྲན་གྱི་འདུག་ལགས། ད་ལྟའི་གནས་སྐབས་དེ་འདྲ་ཞུ་བཞག་པ་ཡིན་ན། ལགས། ལགས་སོ། ཐུགས་རྗེ་གནང་ལགས། ཨ་ནི་ད་ལྟ་དྲི་བ་བཞི་པ་དེ་ང་ཚོ་སྤྱིར་བཏང་ང་ཚོ་ད་ལྟ་གཞོན་སྐྱེས་དང་སྤྱིར་བཏང་ང་ཚོ་ཁ་ཐོར་ལ་ད་ལྟ་བོད་མི་མང་པོ་ཞིག་ཆགས་ཡོད། ད་ཕྱི་རྒྱལ་ཁག་དང་ག་བ་མང་པོ་ཅིག་ལ་ད་བོད་མི་མང་པོ་ཞིག་གྲམ་བསྡད་ཡོད་དུས་མ་ལ་སྤྱིར་བཏང་ད་ལྟ་དེ་ཁོ་རང་ཚོ་བསམ་ཚུལ་འདྲ་བོ་ཞིག་འདུག་ད་ལྟ་སྤྱིར་བཏང་ང་ཚོ་བོད་མི་སྒྲིག་འཛུགས་དང་མཉམ་དུ་ལ་སྔོན་མ་འདྲ་བོ་བྱས་ན་ང་ཚོ་གི་ཤ་ཞེན་འདི་ད་ཚང་མ་ལ་ང་ཚོ་རྩ་དོན་སྒང་ཤ་ཞེན་ཡོད་ཡ་སྒྲིག་འཛུགས་དང་མཉམ་དུ་ཐག་རིང་པོ་ཆགས་པའི་རྣམ་པ་འདྲ་བོ་ཞིག་ཐོན་གྱི་འདུག་སྤྱིར་ད་ལྟ་སྐབས་ད་ལྟ་བཀའ་ཤག་གི་འདྲ་བོ་ཆ་བཞག་ན་ཝི་ཊེག་དང་ཁོང་ཚོ་རྣམ་པ་བཟོས་ཡོད་རེད་དེ། ཡིན་པ་ཡིན་ན་ད་ལྟ་ཁ་ཐོར་གྱི་ནང་ལོགས་ལ་གཞོན་སྐྱེས་དང་གཅིག་ཨ་ནི་མང་པོ་ཅིག་ཤོག་དང་འབྲེལ་བ་ཡོད་པ་གཅིག་པོ་ཅིག་ང་ཚོ་སྒྲིག་འཛུགས་མཉམ་པོ་འབྲེལ་བ་གཅིག་པོ་མེད། འབྲེལ་བ་མ་ཤེས་གཞན་པ་འབྲེལ་བ་མེད་པའི་རྣམ་པ་འདྲ་བོ་ཅིག་གི་ཚོར་སྣང་འདྲ་བོ་ཞིག་འདུག་ཨ་ནི་ཁྱེད་རང་རྣམ་པ་ཚོ་གིས་ཨ་ནི་འདི་ཐག་ཉེ་བ་བཏང་ཡ་ཆེད་དུ་ཨ་ནི་ཁྱེད་རང་ཚོ་གི་ཐབས་ཇུས་དང་སྲིད་ཇུས་འདྲ་བོ་དང་བསམ་ཚུལ་འདྲ་བོ་ཅིག་ག་རེ་ཡོད་ན་ཨ་ནི་ང་ཚོ་ལ་ཅིག་གསུང་རོགས་གནང་། ཚེ་རིང་དོན་གྲུབ་ལགས་དེ་འགོ་བཙུགས་ཀྱི་ཡིན། ལགས་སོ། འོ་ལགས་སོ། རྣམ་པ་ཚོ། ཨ་ནི་ད་ད་ལྟ་གཞོན་སྐྱེས་དེ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ཏོག་ཙམ་ཐག་རིང་པོ་ཆགས་ཀྱི་འདུག་ཟེར་གྱི་རེད་པ། ད་དེ་ཏན་ཏན་རེད། དེ་ད་ག་རང་རེད། འདི་གི་ཐོག་ལ་ཡ་ད་ཅི་ངས་གོང་དུ་ངའི་ལོ་རྒྱུས་ག་ས་ངོ་སྤྲོད་བྱས་ཟེར་ཞུས་པ་དང་པོ་ཅིག་ང་ཚོ་ཆོས་ཞུ་ཞུས་པ་འདི་ནང་ལ་ཡ་ཕྲན་བུ་ཞིག་ལབ། ལོ་2་ནང་ཁྱེད་ཚོ་ག་རེ་བྱེད་ཀྱི་ཡིན་པ་ཟེར་བཀའ་འདྲི་གནང་སོང་ཨ། ད་ང་འདྲ་བོ་ཞིག་མཚོན་པ་ཡིན་ན། འདི་ག་རེ་ཟ་ཛ་དྲག་འདྲ་ཞིག་མཐོང་གི་འདུག་ད་ཁྱོད་ཚོ་འདྲ་བའི་གཞོན་སྐྱེས་རེད་བ། བོད་སྐད་རྒྱབ་ཐུབ་པ། བོད་པའི་གི་ད་ཅིག་གི་རྩ་དོན་ཐོག་ལ་ཡ་སྐད་ཆ་བཤད་ཐུབ་པ། བསམ་ཕོད་པ། འདི་འདྲས་ཡོང་ཡས་ཀྱི་ཆེད་དུ་ཡ། གཞོན་སྐྱེས་མཉམ་དུ་འབྲེལ་བ་བཙུགས་ཡས་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ད་གཞོན་སྐྱེས་མཉམ་དུ་འབྲེལ་བ་བཙུགས་ཟེར་དུས་ཙམ་པ་ད་ང་ཡང་ བསམ་བློ་ཁྱད་མཚར་འདི་ཡོད་རེད། ད་ཁོ་གཅིག་བྱས་ན་ཁོ་དངོས་ཡོད་ཀྱི་གནས་ཚུལ་ཡིན་མ་ཡིན་ཟེར་དེ་སུས་བཤད་ཐུབ་མ་རེད་བ། ང་ག་རེ་བསམ་གྱི་འདུག་ལབ་ཡིན་ན། ད་ཁྱེད་རང་ཚོ་གཅིག་བྱས་ན་ཁ་ཤས་དེ་བོད་ག་ས་རྒྱ་གར་ནས་ཚུར་སླེབས་རྒྱུ་ཡོད་ཀྱི་རེད། ང་ཚོ་སྔོན་མ་རྒྱ་གར་ནང་སྡོད་དུས་ཙམ་པ་ང་འདྲ་པོ་ཆ་བཞག་པ་ཡིན་ན། བགྲོ་གླེང་ནང་ཁོ་ར་འཛུལ་པ་བསྡད་བསྡད་པ་རེད་ད། ད་མང་པོ་ཡོད་པ་ང་ཚོ། བགྲོ་གླེང་བྱེད་བྱེད་ཞུ་ཤི་སྤྲད་བྱས་ད་དེ་སྒང་ལ་འགྲན་བསྡུར་ལྟ་བྱས་ཁྱོན་ནས་འདྲ་མི་འདྲ་བྱེད་ཀྱི་འདུག་བ། དེ་འདྲའི་བཟོ་འདྲ་ང་ཚོ་འདུག་པ་གོ་སྒྲིག་བྱེད་དང་། ཨ་ནི་ཡང་རྔན་པ་ཕྲན་བུ་ཡོད་ཡོད་བཟོ་འདྲ། ཨ་ནི་དེ་ནས་འདི་མ་ཡིན་པ་གཅིག་པོ་འདི་ད་འདི་གཅིག་པོ་བྱས་དེ་ནས་ཡང་ཡག་པོ་མི་འདུག་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་རྩ་དོན་དང་འདི་གཅིག་པོ་བྱས་མིན་པ་བྱས། ཡང་འདི་མཉམ་དུ་ད་དེང་སང་ང་ཚོ་ཀུའི་ཛི་ཀོམ་པི་ཊི་ཤན་སྙིང་རྗེ་པོ་ཞེ་པོ་འདྲ་འདུག་ག་མཐུན་རྐྱེན་དེ་ཚོ་ནི་འཛོམས་པོ་ཞེ་པོ་འདུག་ག་གློག་ཀླད་དེ་ཚོ་གཅིག་སྒྲིག་དུས་ཙམ་པ་དངོས་གནས་དེ་ཚོ་བེད་སྤྱོད་བྱེད་ཤེས་ན་གོང་ཚད་ཆེན་པོ་ཞེ་དྲག་མ་ཡིན་པ་བྱས་རེད་བ། རིན་གོང་ཆེན་པོ་མ་རེད་བ། དེང་སང་དེ་ཚོ་འཕྲུལ་ཆས་བཟོ་འདྲ་མི་རིན་གོང་ཆེན་པོ་མ་བྱས་པ་སྒྲིག་ཡས་དེ་ཚོ་ཏག་ཏག་བྱེད་ཐུབ་ན། དེ་འདྲའི་གི་ཀུའི་ཛི་ཀོམ་པི་ཊི་ཤན་འདི་བྱེད་དང་། ལོ་ཉིན་མོ་རྟག་པར་གཞས་འཁྲབ། ཉིན་མོ་རྟག་པར་ག་རེ་ཟ། ཨ་ནི་པར་ཊི་དང་དེ་འདྲས་རྟག་པར་མ་ཡིན་པ་བྱས། ཡང་འདི་གི་ཚབ་ལ་ཡང་གཞོན་སྐྱེས་རུག་རུག་ཚོ་བྱས་དངོས་གནས་གཅིག་ཡོད་རེད་བ། ཚན་རིག་གི་ཐོག་ནས་ཀུའི་ཛི་བྱས་ཡོད་རེད་བ། ཇེ་ནེ་རལ་ནོ་ལེཇ་ཐོག་ནས་ཀུའི་ཛི་བྱས་ཡོད་རེད། ཨ་ནི་ཚན་རིག་ནང་ལོགས་ལ་སྡེ་ཚན་མང་པོ་ཡོད་པ། འདི་འདྲས་ཀྱི་ཀུའི་ཛི་བྱས་ཡོད་རེད། ཨ་ནི་ད་འདི་མཉམ་དུ་དེ་ནི་ང་ཚོ་བོད་དོན་མཉམ་དུ་སྤྲད་ན་འགྲིག་གི་ཡོད་རེད་བ། དེ་ནི་རྔན་པ་སྤྲད་ཡོད་ས་སྡེ་ཚན་བྱས་བྱས། འདི་འདྲའི་བཟོ་འདྲ་ད་ང་འདི་ད་ཡུ་རོབ་ནས་ལོ་5་ཏག་ཏག་འགྲོ་ཤག་ལོ་5་དང་ཉི་མ་ཁ་ཤས་ཅིག་འདི་གི་ནང་ལོགས་ལ་ཡ་ཡུ་རོབ་ཁོ་རང་འདི་འདྲས་བྱེད་ཀྱི་མི་འདུག་ཨ། ཡུ་རོབ་རྒྱལ་ཁབ་མང་པོ་ཡོད་རེད། ད་འདི་ནང་མང་ཆེ་བ་ག་རེ་ལབ་ན་ང་ཚོ་གཞུང་འབྲེལ་གྱི་མཛད་སྒོ་དུས་ཆེན་ཁག་གསུམ་བཞི་ཅིག་ཡོད་རེད། འདི་ལ་ཨ་ནི་གཞས་འཁྲབ་ཡས་དང་ཨ་ནི་གང་གི་གཏམ་བཤད་ཅིག་ཡོད་རེད། འདི་ཅིག་ནང་ཨ་ནི་གཞས་འཁྲབ་ཡས་བཟོ་འདྲ་རེད་འདུག་ཨ། ཨ་ནི་ང་རང་ཚོ་སློབ་གྲྭའི་ངོས་ནས་ད་ཕྲན་བུ་ཕྲན་བུ་གཟའ་མཇུག་གི་སློབ་གྲྭའི་ངོས་ནས་ཕྲན་བུ་ཕྲན་བུ་གང་ཐུབ་ཐུབ་ཅིག་གནང་བསྡད་ཀྱི་ཡོད་རེད། འདི་མ་གཏོགས་ཅིག་གིས་དེ་མིན་ཚང་མ་དེ་འདྲས་རྐྱང་རེད་འདུག་ད་ང་ཚོ་ད་ལྟ་ངས་འདི་བརྒྱུད་བྱས་ཞུ་ཡས་ཞུ་གི་ལྷག་དཀར་གྱི་ང་ཚོ་སྲུང་བརྩི་ན་ཡག་པོ་ཞེ་པོ་རེད། ད་དངོས་གནས་ཡག་པོ་རེད། བོད་པ་རུག་རུག་བྱས་བྱས་རྗེས་སུ་ཡི་རང་ཡིན། ད་མཉམ་དུ་ཡང་དེ་འདྲས་བཟོ་འདྲ་གི་ཡང་ཀོམ་པི་ཊི་ཤན་དེ་འདྲས་བཟོས་ཐུབ་ཡིན་ན། And we can bring all the scattered Tibetan youngsters in Europe together. རུག་རུག་བཟོ་ཐུབ་པ་དེ་འདྲས་ཀྱི་ཡང་བསམ་བློ་དེ་འདྲས་ང་འཁོར་གྱི་འདུག་ད་དེ་ལག་ལེན་ཐོག་ལ་ངས་འཁྱེར་གྱི་ཡིན་ཞུ་གི་མེད་ད། དེ་སོང་ཙང་ངས་ད་ཅི་ཞུ་ཡས་དེ་ག་རེ་ལབ་ན་གཞོན་སྐྱེས་ཐོག་ལ་ཡ་མར་འཛུལ་བྱས་གཞོན་སྐྱེས་རུག་རུག་བཟོ་ཡས་ཀྱི་བསམ་བློ་བཏང་གི་ཡིན། དེ་ག་ལས་ཀ་བྱེད་ཀྱི་ཡིན་ཟེར་གྱི་འདུག་ད་ཡང་དེའི་ནང་ལོགས་ལ་ལས་ཀ་དེ་འདྲས་བླུགས་བཞག་ནས་འགྲིག་གི་ཡོད་རེད་པ། ད་དེ་རྗེས་ལ་ང་ཚོ་ག་ལེ་ག་ལེ་ལྟ་ཡ་རེད་པ། འོ་དེ་འདྲས་འདྲ་པོ་ཅིག་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། འཆི་མེད་རིག་འཛིན་ལགས། ལགས་སོ། འདི་ལ་ཡ་རེད། བྱས་ཙང་དེ་ཚོ་རྣམ་པ་ཚོའི་གི་དྲི་བ་ཁོ་རང་དཔེ་གཏིང་ཟབ་པོ་དང་དཀའ་ལས་ཁག་པོ་དེ་འདྲ་ཞེ་དྲག་འདུག་བ། ད་གང་ཡིན་མིན་ལ་མ་ལྟོས་པའི་གི་འདི་རེད་ཤག་ངའི་བསམ་བློ་འདི་ད་ལྟ་གོང་དུ་ཕྱག་རོགས་ཀྱིས་གསུངས་པ་ནང་བཞིན་ཕལ་ཆེར་མོས་མཐུན་ཞུ་གི་ཡོད། འདི་རེད་གཅིག་ཨ་ནི་གཉིས་པ་ལ་ཡ་ང་ཚོ་ད་ལྟ་ག་རེ་གནང་དགོས་འདུག་ཟེར་ན། ང་ཚོ་ད་ང་རང་ཚོ་ད་ལྟ་སོས་པ་སོས་པ་ད་ལྟ་རྒྱ་གར་ནས་ཡིན་ནའི་རེད། བལ་ཡུལ་ནས་འདི་འདྲའི་གི་ཚུར་ང་ཚོ་ཚུར་འབྱོར་བསྡད་པའི་གི་ང་ཚོ་བོད་རིགས་ཅིག་ཡིན་པ་ན་ག་ལ་གང་འཚམ་ཅིག་ང་ཚོ་གི་གཤིས་ཀ་དང་ཨ་ནི་སྐད་རེད། བོད་ཡིག་རེད། ད་ག་ལ་གང་འཚམ་ཅིག་ཚད་དང་ལྡན་པ་མེད་ནའི་གི་འདི་འཕེར་ངེས་བཞིན་པ་ཡོད་རེད་བ། ད་འདི་དཀའ་ངལ་འཕྲད་ས་དེ་ག་བ་རེད་ཟེར་ན། སྡེ་པ་འཚར་ལོངས་བྱུང་ཡ་དང་སྡེ་པ་ནས་སྐྱེས་ནས་འཚར་ལོངས་ཡོང་ཡ་གི་འདི་གི་འདི་ལ་ཏིས་དཀའ་ངལ་འཕྲད་ཀྱི་ཡོད་རེད། གང་ཡིན་ཟེར་ན་ཁོ་ཁོར་ཡུག་གི་རང་བཞིན་གྱི་བྱས་རྗེས་བོད་སྐད་མ་འདང་བ་དང་། ཨ་ནི་ཁོ་ཡུལ་འདི་གི་ཨ་ནི་ཁོ་ག་རེ་ཡིན་ན་གི་ང་ཚོ་འདི་ཨིན་ཊི་གྷི་རེ་ཤན་ཟེར་དགོས་རེད་བ། ཁོ་འདི་བྱས་ནས་འགྲོ་དགོས་ཀྱི་ཡོད་པ་ཡིན་དུས་དཀའ་ངལ་གྱི་རང་བཞིན་རེད་འདུག་བ། ད་ང་ཚོ་ཤེས་བཞིན་དུ་ཨ་ནི་ཡང་ཁོ་དངོས་གནས་རང་གི་འདི་བྱེད་ཡ་ལ་ཐབས་ལམ་ག་རེ་ཡོད་ཟེར་བའི་སྐབས་འདི་ལ་ཨ་ནི་དངོས་སུ་ལ་ལག་མཐིལ་ལ་ཨ་ནི་ཁོ་སོ་མ་ཐེབས་པའི་བཟོ་འདྲ་པོ་ཅིག་མ་གཏོགས། ཨ་ནི་བཤད་རྒྱུ་རང་ད་ང་ཚོས་ཏིས་ཅིག་གི་འདུག་བྱས་ན་ཡག་ག་འདུག་ཏིས་བྱས་ན་ཡག་པོ་འདུག་ཟེར་ཡ་གི་ང་ཚོས་ལབ་ཐུབ་ཀྱི་རེད་བ། ཨ་ནི་རྐང་འདི་ལ་ང་ཚོ་གི་ཁོ་རང་ཚོ་མཉམ་པོ་འདུག་བྱས་ནས་རུག་རུག་བྱས་པའི་སྐབས་འདི་ལ་ཁོ་རང་ཚོ་འདུག་སེ་ཁ་གཙང་བསྡད་པའི་བཟོ་འདྲ་པོ་ཅིག་ག་དུས་ཡིན་ན་རུག་རུག་བྱས་པའི་སྐབས་ལ་འདིའི་རིགས་འདི་ཁོ་རང་ཁ་ཁ་བསྡད་བསྡད་པའི་ཆོས་རེད། དེ་འདྲའི་ཁོ་ཚོ་ག་རེ་བྱས་ནས་ཁ་ཁ་བསྡད་དགོས་རེད་ན་སྐད་གཏང་གི་ཡོད་མ་རེད། སྐད་མ་བཏང་པ་ཡིན་དུས་ཁོ་བོད་སྐད་ཤེས་ཀྱི་མི་འདུག་ཁོ་འདི་རེད་ཤག་ཁོ་གཅིག་གཅིག་རེད་ཤག་གཉིས་གཉིས་རེད་ཤག་ཟེར་གི་ང་ཚོ་དེ་འདྲའི་ཁ་བཏང་གི་ལུགས་སྲོལ་ཅིག་ཡོད་རེད་བ། ཨ་ནི་འདི་འདྲའི་གི་རིགས་དེ་ང་ཚོ་ཚུར་ག་འདྲས་སེ་ཁུག་དེ་ཕ་མས་གི་དང་པོ་ང་ཚོ་གི་གཙོ་བོ་དེ་སྤུ་གུ་དེ་འདྲའི་མ་ཆགས་སྔོན་ལ་ཨ་ནི་དང་པོ་བྱས་མགོ་ཐེམ་དང་པོ་དེ་ཕ་མ་ཆགས་བསྡད་རེད། ཕ་མ་དེ་ཚོ་གི་ཏིས་ཅིག་གི་གཙོ་ཆེ་ཤོས་ཕ་མ་རང་རེད་དྲན་གྱི་འདུག་དེ་ནི་བོད་རིགས་ཚོགས་པ་གི་ད་ལྟ་ང་ཚོ་གཟའ་མཇུག་གི་སློབ་གྲྭ་འདི་གི་ཕྱག་ལས་ཡག་ཐག་ཆོད་གནང་གི་ཡོད་རེད། འདི་རེད། ཨ་ནི་ཁོ་རང་ཚོ་ལ་གཙོ་བོ་ང་ཚོ་སེམས་ཤུགས་ཀྱིས་མ་འདང་མི་འདུག་སྤུ་གུ་འདི་གི་རིགས་འདི་ལ་ང་ཚོ་མང་པོ་མཐོང་ཡོད་རེད། ང་རང་ཚོ་ད་ལྟ་འདི་ལས་ཁོ་རང་ཚོ་སེམས་ཤུགས་ཆེ་ལ་དེ་འདྲས་འདུག་རྩ་དོན་ཐོག་ལ་ཅིག་འཐབ་རྩོད་བྱས་པས་ན་ཁོང་ཚོ་སྔོན་ལ་མཆོང་འགྲོ་ཡ་དང་། གང་ཤེས་པ་དེ་སྐད་དེ་བེད་སྤྱོད་བཏང་ནས་འཐབ་རྩོད་ལ་ཞུགས་ཡ་དེ་འདྲས་ཧྲ་ཐག་ཐག་བྱེད་བསྡད་ཀྱི་འདུག་ད་གང་དེ་ཨ་ནི་ཁོ་རང་ཚོ་ད་ལྟ་ང་ཚོ་རྣམ་པ་ཚོས་གསུང་ཡ་དེ། ཨ་ནི་ང་ཚོ་བོད་པའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ཐག་རིང་དུ་ཆགས་འགྲོ་གི་འདུག་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ག་རེ་ཡིན་པས་དེ་ཁོ་རང་ཚོ་ལ། ཁྱོད་རང་ཚོ་ལ་ཐད་ཀར་ད་ལྟ་མེད་ནས་གི་ཁྱོད་རང་ཚོ་གི་ཕ་མ་དང་ཕ་མེས་ཀྱི་ཕ་མ་མེས་པོ་དེ་གི་དེ་ཆ་ཚང་རྒྱལ་བ་རིན་པོ་ཆེ་གི་ཐོག་མ་བྱུང་པའི་སྐབས་ལ་བཀའ་དྲིན་འདི་འདྲའི་བསྐྱངས་ནས་ད་ལྟ་འདུག་སེ་ང་ཚོ་སླེབས་པ་རེད། ད་འདི་ཡིན་པའི་དུས་ད་ལན་དེ་ང་ཚོས་ཕར་དྲིན་འཇལ་ཡ་དང་གུན་གསབ་བྱེད་ཡ་དང་ང་ཚོ་ཧྲ་ཐག་ཐག་རྐང་པ་ལངས་ཚར་བའི་རྗེས་ལ་འདུག་སེ་དྲིན་འཇལ་དགོས་པའི་དུས་ཚོད་སླེབས་ཡོད་རེད་ཟེར་ནས་ཁོ་རང་ཚོ་ལ་འདི་འདྲའི་ཅིག་གི་ལབ་ནས་གི་ཨ་ནི་ཁོ་སེམས་ཐག་ཉེ་པོ་ཆགས་ཡ་དང་ད་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་ང་ཚོ་དཔེ་ཆ་བཞག་ན་འདི་འདྲ་ཅིག་རེད། རྒྱ་ནག་ལ་ཡིན་པ་ན་འདི་ག་འདྲས་བྱས་ནས་མེད་པ་བཟོས་གཏོར་དགོས་ཀྱི་ནོ་ཟེར་ཡ་གི་བསམ་བློ་ཅིག་ཡོད་རེད། ང་རང་ཚོ་ཨ་ནི་ཁོ་བོད་པའི་གི་རྩ་དོན་ལ་དགའ་མཁན་དེ་དེ་མེད་ཐབས་མེད་པ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲའི་གི་ལོ་རྒྱུས་དེ་བཤད་ནས་འདུག་བྱས་པ་ཡིན་ན་ཨ་ནི་ཏོག་ཙམ་ཐག་ཉེ་རུ་འགྲོ་ཡ་གི་ཅིག་ཐབས་ལམ་ཅིག་མེད་འགྲོ་དྲན་གྱི་འདུག་ལགས། ལགས་སོ། ཐུགས་རྗེ་གནང་། འདི་དྲི་བ་ལྔ་པ་དེ་ད་ལྟའི་ཆ་ལ་ད་ཕྱི་རྒྱལ་རེད་དེ། ད་ལྟ་ང་ཚོའི་ཡུ་རོབ་ནང་སྐད་ཆ་བཤད་དུས་ཙམ་པ་དམིགས་བསལ་གྱི་ཡུ་རོབ་ནང་ལ་ང་ཚོ་བོད་པའི་མི་འབོར་དེ་འཕེལ་གྱི་ཡོད་རེད། ད་དེ་ཚང་མས་མཁྱེན་གསལ་རེད་བ། ཨ་ནི་འོས་བསྡུ་དྲིལ་བསྒྲགས་བྱས་ཏེ་ད་ལྟ་སྐོར་སྐྱོད་གནང་ཡ་ཡིན་ནམ་མེད་ན། ཨ་ནི་རྩ་བའི་ང་ཚོའི་གི་དྲ་རྒྱའི་བརྒྱུད་དྲིལ་བསྒྲགས་གནང་གི་ཡོད་རེད་དེ། ཡང་འདི་གླེང་མོལ་འདི་ཕྱོགས་གཅིག་ནས་མ་གཞི་ཕྱོགས་གཞན་ནས་མེད་དུས་ཙམ་པ་ལ་ཡང་འདིའི་སྒང་ལ་རྣམ་པ་གཉིས་ཀྱི་ད་ལྟ་གཟིགས་ཚུལ་འདྲ་ག་འདྲ་འདྲ་ཞིག་ཡོད་ན། འདི་ད་ལྟ་ཁོང་འཆི་མེད་རིག་འཛིན་ལགས་དེ་འགོ་ཚུགས་འགྲིག་ས་རེད། ངའི་བསམ་བློ་ལ་སྔོན་མ་རང་ད་དེ་རྒྱབ་ལྗོངས་རང་དེ་ཡིན། ང་ད་འདུག་བྱས་ནས་ད་ལྟའི་གནས་སྐབས་ལ་རྒན་ཡོལ་ར་ཅིག་བྱས་བསྡད་པ་ཡིན་དུས་ཨ་ནི་དུས་ཚོད་ཡོད་རེད་ལ། སྔོན་མ་གི་འདས་པའི་གི་ཉམས་མྱོང་གི་ཡོད། ཨ་ནི་ད་ལྟ་དེ་ཡ་བསྡད་ས་དེ་གི་ཇི་ནི་ཝ་གི་ཁོ་ཨ་ནི་ད་ལྟ་རྒྱལ་སྤྱི་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་བསྟི་གནས་ཟེར་ན་མི་འདུག་འདི་གི་འགྲམ་དེ་ལ་བསྡད་ཡོད་པ་ཡིན་དུས་ང་བསྡད་ཞོར་འགྲོ་ཞོར་ལ་ངས་འདི་ནང་ལ་ཆ་ཤས་ལེན་ནས་ཁོ་གཞུང་ལ་ཨ་ནི་ཆུ་ཐིགས་ཙམ་གྱིས་ངས་ཐུགས་ཕན་གསོས་པ་ཡོང་ཐུབ་ཀྱི་རེད་ཟེར་ཡ་གི་བསམ་བློ་འདི་འཁྱེར་ནས་རེད། གཅིག་ནས་ད་ལྟ་ང་ཚོ་བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན། ཇི་ནི་ཝ་ཁོ་རང་ནང་ལ་ང་ཚོ་སུད་སི་གི་ལས་འགུལ་100%ནང་ནས་80ཞིག་གིས་དེ་ཇི་ནི་ཝ་ལ་སྤེལ་གྱི་ཡོད་རེད། ཨ་ནི་ཡུ་རོབ་ཀྱི་ད་ལྟ་རྒྱལ་སྤྱི་གི་རང་བཞིན་གྱི་ལྡན་པའི་གི་ཐོག་ལ་བརྩིས་ན་ཡུ་རོབ་ནང་ནས་རྒྱལ་སྤྱི་གི་ཐོག་སྡིངས་ཆ་ལ་EUཕར་བཞག་པའི་གི་ད་ལྟ་འདི་ཁོ་ང་ཚོ་ད་ལྟ་བསྟི་གནས་འདི་གལ་ཆེན་པོ་ཆགས་ཀྱི་ཡོད་པས་50ཞིག་ལས་འགུལ་ཡུ་རོབ་ཀྱི་བརྒྱ་ཆ་བཀོད་པས་ན་50ང་གྲངས་ཅིག་དེ་human right གི་ད་ལྟ་འདི་ལ་བྱེད་ཀྱི་ཡོད་པས་དུས། དེའི་བསམ་བློ་རྒྱབ་ལྗོངས་བྱས་ནས་ད་རྒན་ཡོལ་ཡིན་ཟེར་ནས་རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་ཚར་རེད། ང་ཚོ་ལོ་60གྲངས་ནས་རྒན་ཡོལ་མེད་ཆ་རྐྱེན་གྱི་ཆ་ནས་རྒན་ཡོལ་བསྡད་པ་ཡིན་དུས་དེ་འདྲ་བྱས་པ་ཡིན་ད་འགྲིག་གི་མི་འདུག་ཨ། ད་ངས་འོས་མི་ནང་ལ་ཐུགས་ཕན་གསོས་མིན་ལ་མ་ལྟོས་པ་ངས་ཅིག་འོས་མི་ནང་ལ་བསྡད་བཞག་ན་དྲན་སོང་། དེ་ཡང་ག་རེ་རེད་ཟེར་ན། དང་པོ་སྦེལ་ཇམ་རེད། ཧྥ་རན་སི་ནས་མི་གསུམ་བཞི་ཅིག་བཞེངས་སོང་སྟེ་སུད་སི་ནས་རྐང་གཅིག་བཞེངས་མཁན་བྱུང་མ་སོང་སྟེ་དེ། ད་དེ་ཡིན་པས་དུས་ངས་ད་དེ་ཨོ་ད་དེ་ངས་ཨོ་དེ་འདྲའི་གི་ཆ་རྐྱེན་ཅིག་འདུག་འདི་ཡིན་པས་དུས་ངས་ཅིག་བསྡད་བཞག་པ་ཡིན། ད་ཨེ་ཐོབ་མི་ཐོབ་ཧ་གོ་མ་རེད། གང་ཡིན་ཟེར་ན་དེང་སང་མི་ཚང་མ་རྣམ་དཔྱོད་ཡོད་པ་གཞོན་ནུ་ཨེ་ནར་ཇེ་ཊིག་ལོ་ཆུང་ཆུང་འདི་འདྲའི་མང་པོ་ཅིག་ལབ་བསྡད་ཀྱི་ཡོད་རེད་བ། རྒན་གོག་ང་འདྲ་པོ་འདི་འདྲའི་གདམ་གྱི་ཡོད་ཅང་མེད་ཅང་ད་བསམ་བློ་རྒྱབ་ལྗོངས་ཀྱི་འཁྱེར་སྟངས་ཅིག་ཡོད་རེད་བ། རྒྱབ་ལྗོངས་དེ་ངས་འདུག་སེ་འཁྱེར་ནས་རེད། ཨ་ནི་འདིའི་སྐབས་ནས་ངས་ད་ལྟ་ང་རང་རང་འདི་ད་ལྟ་སྤྱི་ཚོགས་དྲ་རྒྱའི་ནང་ལ་འདུག་རྩིས་མེད། དངོས་གནས་བཤད་པ་ཡིན་ན། དང་པོ་དེ་ལ་ཨ་ནི་ངའི་རོགས་པ་ངོ་ཤེས་པ་དེ་ཚོས་མི་ཚང་མ་འདུག་སྟོན་གྱི་འདུག་གཅིག་གཅིག་ཏུ་ཁྱོད་རང་ཕི་ལེ་ཡར་བཟོས་གཅིག་གཅིག་བྱས་ཟེར་གྱི་འདུག་ཨ་ནི་ད་ཕི་ལེ་ཡར་ཁྱོད་རང་ཚོས་བཟོས་རོགས་བྱས། ཁྱོད་རང་ཚོ་ཁྱབ་བསྒྲགས་ག་རེ་བྱས་པ་ནི་ངས་འདི་མོས་མཐུན་ཡོད། ཡིག་ཆ་མཁོ་སྒྲུབ་དགོས་ཀྱི་ཡོད་ན་ངས་ཁྱོད་རང་ཚོར་ཕུལ་དགོས་ཟེར་ནས་དེ་འདྲའི་གཅིག་གི་འགོ་བཙུགས་ནས། དེ་ནས་ང་ད་ལྟ་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་སྐད་བཏང་མཁན་མང་པོ་བྱུང་སོང་། མང་པོ་བྱུང་སོང་སྟེ། འདི་སྔོན་མའི་གི་སྤྱི་ཟླ་10པ་དང་ཨ་ནི་11གི་སྟོད་དེ་བ་ལ་ང་སྐྱེས་འདུག་ཟེར་ནས་ཁས་ལེན་མེད། དེ་ནས་བར་སྐབས་ཅིག་ནས་ཏིས་ཅིག་ད་ཁོ་མི་མང་པོ་ཞིག་གིས་འདོན་གྱི་ཡོད་པ་ཡིན་དུས་ད་འདོན་ནི་འདོན་ཚར་རེད། ཐང་འདོན་ཚར་བ་ཡིན་དུས་མ་ཁས་ལེན་སྐད་པ་ཟེར་བ་ཡིན་དུས་ད་གང་ལྟར་ཁོ་ཅིག་ཐང་སྟེང་ལ་སྡོད་ནས་ཏིས་ཅིག་ཁོ་ཅིག་ལབ་བཞག་པ་ཡིན་ན་བཤད་བཞག་པ་ཡིན་ན་ཁྱད་པར་མི་འདུག་བ་དྲན་བྱས། ཨོ་ད་དེ་འདྲས་དེ་འདྲས་བྱས་ནི་རེད། ཨ་ནི་སྤྱིར་བཏང་གི་ཁོ་སྤྱི་འཐུས་ཆགས་ནས་ལས་དོན་ག་རེ་བྱས་ཡོད་རེད་ཟེར་ན། ང་ཨ་ནི་འཛིན་སྐྱོང་ལ་ལོ་40ཞེ་གྲངས་ཀྱི་འདི་ཉམས་མྱོང་ཡོད་རེད། ཨ་ནི་ད་ལྟ་དེ་སུད་སི་གི་དོན་གཅོད་བྱས་པའི་གི་ཨ་ནི་ཁོ་ཌི་པི་ལོ་མེ་ཊིག་གི་རི་ལེ་ཤན་རེད། ཨ་ནི་ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་གི་སྡིངས་ཆ་སྒང་ལ་ཨ་ནི་ཁོ་ཉམས་མྱོང་ཡོད་རེད། འོ་ད་དེ་འདྲས་ཀྱི་བྱས་ནས་ཐུགས་ཕན་གསོས་ན་ཟེར་ནས་ང་རང་གི་རེ་བ་བྱས་རེད། ཨ་ནི་ཡང་ཁོ་མི་མང་གི་རེ་བ་དེ་ག་རེ་ཡིན་ན་ཁོ་རྦད་དེ་ཁ་ཁ་རེད་བ། ལ་དབང་དུ་ཅིག་བཞག་བཞག་ན་ད་བྱས། ཟེར་ན་ཨ་ནི་ཚེ་རིང་དོན་གྲུབ་ལགས། ད་ཁོང་ལགས་ཀྱིས་དེ་སྙན་པོ་ཞེ་པོ་ཅིག་གསུངས་རོགས། ང་དྲི་བའི་དྲན་པ་བྱེད་འགྲོ་བྱས། ད་ལྟ་ང་འདི་གང་ལ་ཡིན། ད་ལྟ་དམིགས་བསལ་གྱི་སྐོར་སྐྱོད་གནང་དགོས་འདུག་ཚེ། ཨ་ལས་འོང་རོགས་དགོས་བྱས། ན་དྲ་རྒྱའི་བརྒྱུད་ད་ལྟ་གླེང་མོལ་འདི་ད་ཕྱོགས་གཅིག་ནས་མ་ཞིག་མེད་དུས་ཙམ་པ་ཕྱོགས་གཞན་པ་ནས་གང་ཞིག་ཞུ་ཡ་མི་འདུག་འདི་གང་ཙམ་གཟིགས་ཡིན། རེད་རེད། ད་ད་ལྟ་ག་རེ་ཟེར་དགོས་རེད། དམིགས་བསལ་ང་སེམས་ནང་ལ་ད་དེ་འདྲས་ག་རེ་ཟེར་དགོས་རེད། འཆར་གཞི་དེ་འདྲས་ད་གང་ཡང་མེད་པ། འགྲོ་དགོས་བསམ། གཏམ་བཤད་བྱེད་དགོས་བསམ། དེ་འདྲས་ཀྱི་བསམ་ན་ཅི་ཐང་འཁོར་མ་སོང་། ཁ་སང་དུ་བ་ཡང་དེ་འདྲས་རེ་ཟུང་འདྲ་གི་མི་འདྲ་བཤད་ཡོད། ད་དངོས་གནས་བ་ཅིག་འཛོམས་བྱས་མཉམ་དུ་རུག་རུག་བྱས་ཡང་སྐད་ཆ་ཅིག་བཤད་ཐུབ་ནས་ཡག་པོ་མེད་འགྲོ་བསམ་མེད་ཀྱི་ཚོར་སྣང་འདྲ་སོང་། གང་ལྟར་མི་ལྟར་སྤྱི་འཐུས་ལ་ནི་མི་གཉིས་སླེབས་ཀྱི་རེད་བ། ཨ་ནི་དེ་མི་མང་གིས་བདམས་བཞག་གི་རེད། དབང་ཚད་ཚོ་རེད། ང་ཚོ་སོ་སོ་ལ་གང་ཡང་ཡོད་མ་རེད། སོ་སོས་ག་ཚོད་འཇོན་ཚོད་ཡོད་པ་དེ་བཤད་ཡོད་རེད་བ། མི་མང་གིས་བདམས་ཀྱི་རེད་བ། ད་ཡིན་ནའི་འདུག་མཉམ་དུ་ར་ཅིག་རུག་རུག་ར་ཅིག་བྱས་པ་ཡིན་ན། གཅིག་ནས་ག་རེ་བྱས་ནས་བོད་དོན་ཁྱབ་བསྒྲགས་རོགས་བྱས་ཆགས་ཀྱི་མེད་འགྲོ་བསམ་འདུག་བོད་པའི་ནང་ལོགས་ལ་ཡ་རེད་བ། ང་རང་ཚོ་ཆུ་དེ་འདུག་བསྡད་བྱས་དེ་ནི་ཁོ་ཞིག་བསམ་ཚུལ་བཤད་བྱས་ཁོ་འགྲན་རྩོད་ཟེར་གྱི་མ་རེད་བ། ད་སོ་སོས་ག་རེ་ཤེས་ཀྱི་ཡོད་པ་དེ་གི་མར་བཤད་པ་རེད། སོ་སོས་ག་རེ་འཇོན་ས་རེད་པས་ཟེར་དེ་མར་བཤད་པ་རེད། ང་ཡིན་ན་ལས་བེད་ཁོ་བརྒྱ་ཆ་100་འདི་བྱེད་ཀྱི་ཡིན་ད་ཟེར་བྱས་དེ་འདྲས་ཁྱད་དམིགས་བསལ་མེད། ད་ཡིན་ན་ལས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། གཞོན་སྐྱེས་ཐོག་ལ་ཡང་འབྲེལ་བ་བཙུགས་ཡོད་ས་འབྲེལ་བ་བཙུགས་ཡོད། ད་ཡིན་ན་འབྲེལ་བ་བཙུགས་བྱས་ད་བཙུགས་སྟངས་འདི་བྱེད་ཀྱི་ཡིན་ད་འདི་བྱེད་ཀྱི་ཡིན་ད་འདི་བྱེད་ཀྱི་ཡིན་ད་དེ་འདྲས་ཁྱད་ཁོ་ཅིག་མེད། འབྲེལ་བ་བཙུགས་ཡས་ར་ཅིག་ཡིན་རེད་བ། དེ་ཚོ་ལ་ཡང་དུ་སུ་རུ་བྱས་སྐད་ཆ་བཤད་ཐུབ་ན་ཡག་པོ་འདུག་དེ་འདྲ་བཤད་ཐུབ་ན་ཡག་པོ་འདུག་ད་ཡིན་ནའི་ཚང་མ་ད་ཕལ་ཆེར་ཁག་པོ་རེད་གསུང་གི་འདུག་སོ་སོ་སོ་གི་ད་ལས་གནས་ལ་བསྟུན་དགོས་རེད་བ། འོ་དེ་འདྲས་འདྲ་པོ་ཅིག་རེད། སྤྱིར་བཏང་ད་ལྟ་ང་རང་འདྲ་པོ་ཅིག་མཚོན་པ་ཡིན་ན་ཁ་སང་ད་ལྟ་ངེད་ཀྱི་བོད་སྐད་ཐོག་ནས་གཏམ་བཤད་བྱེད་ཀྱི་ཡོད། དེའི་ནང་ད་སྤྱིར་བཏང་འདྲ་པོ་ཅིག་ཆ་ཚང་འདྲ་ཅིག་ངའི་ཀླད་པའི་ནང་ཡོད་པའི་སྒྲོམ་གཞི་དེ་ཆ་ཚང་འདྲ་ཅིག་དེ་ནང་ཚང་ཡོད་བསམ་གྱི་འདུག་ཕལ་ཆེར་སྐར་མ་35་ཟེར་ན་ཡར་བསྡུས་ཤོད་ཆ་ཚང་བསྡུས་བྱས་ད་ང་རང་གི་སེམས་ནང་འཆར་ཡས་ད་མ་འོངས་པ་ག་འདྲས་ཅིག་པའི་དེ་ཅིག་སྒྲོམ་གཞི་འདྲ་པོ་ཅིག་ང་རང་གི་སྐད་ཆ་གསལ་པོ་གོ་ཡས་འདྲ་ཅིག་ཡོད་ར། ཕ་རེམ་ཝོག་འདྲ་ཅིག་དེ་འདྲས་ཅིག་ཕལ་ཆེར་བཟོས་ཡོད་བསམ་བསམ་ར་ཅིག་དྲན་སོང་། ད་དེ་ངས་ཁ་སང་དུ་བ་གཡས་གཡོན་དུ་བ་ལས་ཞུ་གི་ཡོད་རེད་བ། ངེད་ཀྱི་གཏམ་བཤད་དེ་སྐུ་མཁྱེན་བརྒྱུད་སྐུལ་བྱེད་རོགས་ཞེས་ཞུས་ཡོད། ཁོང་ཚོས་ད་བརྒྱུད་སྐུལ་ད་མང་པོ་བྱས་བསྡད་ཀྱི་ཡོད་རེད་བ། བྱས་ན་བརྒྱུད་སྐུལ་བྱེད་རོགས་ཅིག་གང་ཡིན་ཟེར་ན་བརྒྱུད་སྐུལ་བྱས་བྱས་ང་ལ་འོས་ཤོག་བླུགས་ཟེར་ཞུ་གི་མེད་ཟེར་གྱི་ཡོད། བརྒྱུད་སྐུལ་བྱས་བྱས་ད་མི་གས་མགོ་ཚོས་ཡས་ཅིག་བྱས་བྱས་དེ་ནི་ང་རང་ཚོ་མི་ཆ་ཚང་ཞིག་སླེབས་ཚེ་མགོ་ཚོས་པ་བྱུང་བ་ཡིན་ན་མི་མང་གིས་གཟིགས་བྱས་ག་རེ་རན་པོ་འདུག་གས་ག་རེ་འཇོན་པོ་འདུག་གས་སུས་ད་ག་རེ་ཟེར་རེད། གནས་ཚད་མཐོ་ཤོས་བྱས་ཚར་བས་ཟེར་གྱི་གནས་སྟངས་ཅིག་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་རེད། སྤྱིར་བཏང་སྐོར་ཅིག་ཤེས་བྱ་ཡོན་ཏན་དང་ཁོ་ཉམས་མྱོང་གི་ཐོག་ནས་ད་ལྟ་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། སྐུ་ངོ་ལགས་ད་བྱས་པས་ན་དངོས་གནས་ལ་ཡིན་ད་ཁྱེད་ཚོས་ད་ཅིག་དྲ་རྒྱ་ནང་གི་རྒྱ་མཚོའི་ནང་གི་ཆུ་ཐིགས་རང་མ་གཏོགས་ཅིག་གི་འདི་འདྲས་ཀྱི་བསམ་བློ་ཞིག་མ་གཏོགས་ཅིག་གི་གཞན་པ་ཅིག་གང་མེད། སྐུ་ངོ་ལགས་ཁྱེད་དངོས་གནས་དྲང་གནས་ཉམས་མྱོང་ཚད་ལྡན་ཡོད་རེད། ཀུན་སྤྱོད་ཡོད་རེད། ད་དེ་ཚོ་ཚང་མ་ང་ཚོས་ཧ་གོ་རེད་པ། མ་ཟད་སྐུ་ངོ་ལགས་ཀྱི་འོག་ལ་ཡང་ངའི་དྲུང་ཆེ་ནང་གི་འོག་ལ་ང་ཚོས་ལས་ཀ་ཕྲན་བུ་བྱས་ཚར་བ་རེད། དེ་སོང་ཙང་འདི་འདྲའི་སྒང་ལ་སྐུ་ངོ་ལགས་ཀྱིས་ད་ཅི་གོང་ལ་གསུངས་པ་ནང་བཞིན་རེད་རེད་བ། འདི་མཉམ་དུ་བྱས་བྱས་ང་ཡིན་པས་ན་འོས་ཤོག་ཡིན་གཅིག་མིན་གཅིག་ད་ཅིག་ང་རང་རང་ལ་འོས་ཤོག་བླུག་རོགས་བྱེད་ད་ཟེར་ད་ལྟ་ཅིག་ཚིག་གཅིག་ཕལ་ཆེར་བཤད་མེད་བསམ་སོང་། ཁོ་ཅིག་ལྟ་ཡ་རེད་བ། ད་མི་མང་ངོས་ནས་འོ་དེ་འདྲས་འདྲ་བོ་ཞིག་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཨ་ནི་ངས་ད་ལྟ་དྲི་བ་དྲུག་པ་དེ་འདི་འདྲ་ཞིག་འདུག་ད་ང་ཚོ་རྒྱབ་ལ་བལྟས་རོགས་ཞིག་ད་ལྷག་པར་དུ་ང་ཚོ་ད་ལྟ་སྐབས་17པའི་ད་ལྟ་བོད་མི་མང་སྤྱི་འཐུས་འགྲོ་བཞིན་པ་སྐབས་སུ་རེད། ཨ་ནི་སྤྱི་ཟླ་གསུམ་པ་ལ་ང་ཚོ་ཐར་འོ་རེད། ཨ་ནི་ཁྱེད་རང་རྣམ་པ་གཉིས་ཀྱི་བསམ་ཚུལ་ལ་ད་ལྟ་ལོ་5འདི་ནང་ལོགས་ལ་ང་ཚོ་གི་ད་གྲོས་ཚོགས་འདི་གི་ནུས་པ་ཐོན་པ་ཅིག་ག་རེ་བྱུང་ཤག་འདི་གཅིག་བྱས། ཨ་ནི་གཅིག་ཡང་ད་ལྟ་ང་ཚོ་གྲོས་ཆོད་ཡོད་ར་གནད་དོན་ཡོད་ན་འདི་ནུས་པ་ཐོན་པ་ཅིག་ཞེ་དྲག་བྱུང་མ་སོང་། འདི་ག་ལ་མ་འོངས་པ་ལ་འདི་ག་ལ་ཤུགས་ཤིག་རྒྱག་སོང་ན་ང་ཚོ་ཡང་ག་རེ་ཡིན་ན་ང་བོད་པའི་གི་རྩ་དོན་ཡིན་རུང་དེ་འདྲ་ལ་ཕན་ཐོགས་པ་ཡང་རྩ་དོན་ཡིན་རུང་དེ་འདྲ་ག་རེ་ཡིན་ན་ཕན་ཐོགས་པ་ཞིག་ཡོང་ས་རེད། འདི་ག་ལ་གོང་འཆི་མེད་རིག་འཛིན་ལགས་དགོངས་གཞི་གཟིགས་རོགས་གནང་ཞེས། ཡ་ལགས་སོ། འདི་རེད། རྩ་བའི་གི་གྲོས་ཚོགས་ཟེར་ཡ་དེ་ཡོད་པ་ཙམ་རང་གིས་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། རྒྱ་ནག་ལ་ཡིན་ན་གྲོས་ཚོགས་ཟེར་ཡ་དེ་ཡོད་མ་རེད་པ། ཁོ་རྒྱལ་ཁབ་ཆེན་པོ་དེ་འདྲའི་སྟོབས་འབྱོར་གྱི་རྒྱལ་ཁབ་རེད་དེ། ང་ཚོ་བཙན་བྱོལ་གྱི་གནས་སྐབས་འདུག་སྟེ་བསྡད་པའི་སྐབས་དེ་ལ་ཨ་ནི་ཁོ་ང་རང་ཚོ་ལ་གྲོས་ཚོགས་ཟེར་ནས་མིང་བཏགས་ནས་འདི་ནང་ལ་བགྲོ་གླེང་བྱེད་ཡ་ཡོད་པ་ཙམ་གྱིས་ད་ག་རང་གིས་ཨ་ནི་ཁོ་རྒྱལ་ཁ་ཆེན་པོ་དང་ཨ་ནི་བརྡ་ལན་མང་པོ་ཅིག་ད་ག་རང་ཐེབས་ཀྱི་ཡོད་རེད་དྲན་གྱི་འདུག་འདིའི་ནང་ནས་ འདི་གས་དེ་གྲུབ་འབྲས་ཆེན་པོ་རེད་དྲན་གྱི་ཡོད། ངས་ད་དེ་ཚོ་སྐྱབས་མགོན་རིན་པོ་ཆེ་གི་དཔེ་ཕུགས་རྒྱང་གི་བླ་ན་མེད་པའི་གི་དགོངས་གཞི་ཅིག་རེད་པ། ད་འདི་ནང་གི་ཨ་ནི་ང་ཚོ་ནམ་རྒྱུན་གྱི་ལས་དོན་བྱེད་ཕྱོགས་སྐབས་དེ་ལ། གྲོས་ཚོགས་ཁོ་བགྲོ་གླེང་བྱེད་ཡག་གི་ས་ཆ་རེད། བགྲོ་གླེང་བྱེད་པའི་སྐབས་དེ་ལ་ཨ་ནི་ཁོ་བཤད་མཁན་ཚང་མས་ཀྱི་དངོས་ཡོད་ཀྱི་སྤྱི་པའི་གི་དོན་དག་ཁོ་རང་ལ་བཤད་ཀྱི་ཡོད་པས་ན། ཕོག་ཐུག་འགྲོ་ནས་ཀྱི་ཁོ་འགྲོ་བ་རེད་མ་གཏོགས་བྱེད་ཡ་ཡོད་མ་རེད། ཡིན་ནའི་གི་སྤྱི་པའི་དོན་དག་མེད་པ་བྱས། སྒེར་གྱི་ཨ་ནི་འཁོན་འཛིན་དེ་ཨ་ནི་སྡིངས་ཆ་འདི་བེད་སྤྱོད་བཏང་བྱས་ནས་བྱས་པ་ཡིན་ན། འདི་དུས་སྐབས་འདི་ལ་ཨ་ནི་མི་མང་ནང་ལོགས་ཡིན་ནའི་ལ་བཤད་མཁན་གཉིས་ནང་ལ་སོ་སོ་སོ་གི་ཕྱོགས་སུ་ཡོད་པ་ཡིན་དུས། འདི་གི་གཞུག་ལ་ཕྱིན་ནས་ཨ་ནི་མཆན་བཀོད་རེས་བྱེད་ཡ་དང་དགའ་མིན་དགའ་སྡུག་བྱེད་ཡ་དེ་འདི་རེད། གཙོ་བོ་ད་ལྟ་ཨ་ནི་གྲོས་ཚོགས་ཁོ་རང་འཛིན་སྐྱོང་གི་སྟངས་འཛིན་བྱེད་མཁན་རེད། འཛིན་སྐྱོང་གི་ཕྱོགས་གཅིག་ནས་སྐད་ཆ་བཤད་མཁན་དེ། ཁོ་འཛིན་སྐྱོང་ལ་པར་ཊི་ཟེར་མཁན་ཡོད་མ་རེད། ཁོ་མི་མང་གི་ཡ་ཆབ་སྲིད་ཀྱི་དབུ་ཁྲིད་གཏན་འབེབས་བྱས་བཞག་པ་ཡིན་དུས། འཛིན་སྐྱོང་གི་མ་འགྲིག་པའི་ཆ་དེ་འགྲིག་གི་མི་འདུག་ཟེར་མཛུབ་གུ་བཙུགས་མཁན་གྱི་གྲོས་ཚོགས་རེད། ཡག་པོ་བྱུང་བ་ཡིན་ན་ཧ་ལས་པའི་ཡག་པོ་བྱུང་སོང་ཟེར་ནས་འདི་ལ་རྒྱབ་སྐྱོར་བྱས་ནས། དབུ་དཔུང་འདེགས་བྱེད་ཡ་གི་བྱེད་མཁན་གྱི་གྲོས་ཚོགས་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཁོ་རང་ཉིད་ང་ཚོ་དཔེ་ཆ་བཞག་ན། ང་ཚོ་ཊམ་ཀ་གཅིག་གི་ངོས་གཉིས་བཟོ་འདྲ་པོ་ཅིག་རེད། གཅིག་ལ་གཅིག་བརྟེན་བསྡད་པའི་གི་བཟོ་འདྲ་པོ་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་ཧ་ཅང་གི་གལ་ཆེན་པོ་རེད། ཨ་ནི་འདིའི་ནང་ནས་གྲུབ་འབྲས་འདི་ཐོན་རེད། འདི་ཐོན་ཡོད་མ་རེད་ཟེར་ཡ་དེ། ད་མི་དཔེ་ཆ་བཞག་ན། བསམ་བློ་བཏང་སྟངས་ཀྱི་དང་སོ་སོ་གི་ལྟ་སྟངས་དང་འཛིན་སྟངས་ཀྱི་ཕྱོགས་ནས་སོ་སོ་རང་གི་ཨ་ནི་རྣམ་པར་དག་པའི་གི་སེམས་འདི་འདྲའི་གི་རྣམ་དཔྱོད་ལྡན་པ་དང་། ཨ་ནི་རྦད་དེ་ཁོ་རང་ཕྱོགས་རིས་སྤངས་པའི་གི་བྱས་པ་ཡིན་ན་ནི་ད་ལྟ་བགྲོ་གླེང་དེ་ཚོ་ཡག་ཐག་ཆོད་འགྲོ་གི་འདུག་ཟེར་དྲན་གྱི་འདུག་ངས་བྱེད་དུས། ཁོ་ཨ་ནི་འགོག་རྐྱེན་ཡོང་གི་རེད། གྲོས་ཚོགས་ནང་ནས་ལངས་ནས་འགྲོ་གི་འདུག་ཟེར་ཡ་ཅིག་ཡོད་རེད། ལངས་ནས་འགྲོ་ཡ་དེ་ཁོ་རང་ཚོ་གི་ཐོབ་ཐང་ཡོད་རེད། སྐུ་དབང་ཡོད་རེད། རེད་པ། སྐད་རྒྱབ་གི་འདུག་ཟེར་ཡ་རེད། སྐད་རྒྱབ་ཡ་གི་ཁོ་ཐོབ་ཐང་ཡོད་རེད། ཨ་ནི་ཁོ་ང་ཚོ་འཛིན་སྐྱོང་གི་དབུ་འཛིན་ལ་དགག་པ་རྒྱག་གི་འདུག་ཟེར་ཡ་རེད། དགག་པ་རྒྱག་ཡ་གི་དེ་རེད། འདི་མེད་ན་ནི་ཨ་ནི་ཁོ་གྲོས་ཚོགས་ཚུགས་མ་ཚུགས་ཡོད་མ་རེད། གྲོས་ཚོགས་བཟོ་མ་ཚུགས་ཡ་ཡོད་མ་རེད་པ། དེ་འདྲ་ཡིན་པ་དེ་འགལ་བ་དང་ང་ཚོ་འབབ་ས་དེ་ཏག་ཏག་འབབ་དགོས་པ་རེད། བགྲོ་གླེང་བྱས་ནས། འབབ་ས་དེ་མ་ནོར་བ་བྱེད་དགོས་པ་རེད་པ། དེ་འདྲ་ཡིན་པ་ཡིན་དུས་ང་ནམ་རྒྱུན་གྱི་གྲོས་ཚོགས་ལ་དོ་སྣང་བྱེད་ཀྱི་ཡོད་དེ། དོ་སྣང་བྱེད་པའི་སྐབས་དེ་ལ། འདི་འདྲའི་གི་དམིགས་བསལ་གྱི་ཧང་སང་གི་ཨ་ནི་པའི་གཅིག་གི་རྩ་དོན་དང་གནོད་པ་དེ་འགའ་ཤས་འགའ་ཤས་ཀྱི་སྐད་ཆ་མང་པོ་ཞེ་པོ་ཅིག་ཕྱིན་པའི་སྐབས་དེ་ལ་ཐལ་ཆ་འདི་སོ་སོ་ག་རེ་ཟེར་དགོས་རེད། སྐད་ཆ་འདི་གི་དེ་ཞར་དང་ཞོར་ལ་ཁྲིད་ནས་མཚམས་མཚམས་སྐྱབས་མགོན་རིན་པོ་ཆེ་ལ་མཚན་གནས་ཀྱི་རྗེས་འབྲེལ་ལ་ཨ་ནི་ཡང་ཁོ་ག་རེ་ཟེར་དགོས་རེད། ང་ཚོ་དམའ་འབེབས་ཀྱི་ངོ་བོ་ཆགས་འགྲོ་བའི་བཟོ་འདྲ་པོ་དང་མཚན་སྨད་ཀྱི་ངོ་བོ་ཆགས་འགྲོ་བའི་དེ་འདྲའི་དང་། ཨ་ནི་ཁོ་སྤྱི་ཡོངས་ཀྱི་རྩ་དོན་གྱི་ཐོག་ལ་མཚམས་མཚམས་ཡང་ཁོ་འཐུས་ཤོར་ཆོ་ཕྱིན་པའི་གི་བཀའ་མོལ་དེ་འདྲའི་ཕྱིན་པ་ཡིན་ན། ཡང་འདི་འདྲའི་སྒང་ལ་ཏན་ཏན་ང་ཚོ་གང་ལྟར་ལྟ་ཉན་འདི་གི་ཨམ་ཅོག་ལ་མ་འཛེམས་པ་མ་འདུག་པ་བྱུང་མ་གཏོགས་འདི་རེད་ཟེར་ང་ཐེར་འདོན་བྱས་ནས་ཞུ་ཡ་དེ་འདྲའི་གང་ཡང་མེད་ནོ། ལགས་སེ། ཐུགས་རྗེ་གནང་། སྐུ་ངོ་ཆོས་དབྱིངས་ལགས། ཚེ་རིང་དོན་གྲུབ་ལགས། ད་དེ་དང་པོ་དེ་ངས་དཔེ་མཚོན་ཅིག་བཞག་གི་ཡིན། ཨ་ནི་ཁོ་དཔེ་གསལ་པོ་འདྲ་ཆགས་འགྲོ་ཡོད་ཀྱི་རེད། ང་རང་ཚོ་ད་རྒྱ་མཚོ་ཅིག་ལ་དཔེ་བཞག་གི་ཡིན་ད། རྒྱ་མཚོ་ཆེན་པོ་ཅིག་བྱས་བྱས་གཡས་ནས་གཡོན་ལ་གྲུ་གཟིངས་བཏང་འགྲོ་གི་ཡོད་རེད་པ། ད་ལྟ་ང་ཚོའི་གྲུ་གཟིངས་དེ་ག་པར་ལབ་ན་རྒྱ་མཚོའི་དཀྱིལ་མ་དུ་བ་ཡོད་རེད། ད་གཡས་གཡོན་ད་གང་ལྟར་དཀྱིལ་མ་དུ་བ་ཡོད་རེད། གྲུ་གཟིངས་དེ་འགྲོ་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་ལྟ་གྲུ་གཟིངས་ཁོ་རང་འདུག་སེ་གནས་བྱས་འགྲོ་གི་ཡོད་རེད་པ། དེ་ཁོ་རང་གྲུ་གཟིངས་ཁོ་རང་ལབ་ཡིན་ན་ད་ང་ཚོ་དེ་ནང་ལོགས་ལ་ཡ་ག་རེ་ཟ། དོན་དག་ག་རེ་ཟེར་རེད། ད་རྩ་དོན་ཟེར་ན་གྲུ་གཟིངས་ཁོ་རང་འགྲོ་ཡ་ལ་ཡ་ང་ཚོ་ད་ལྟ་ག་རེ་ཟ་ལེགས་སྐྱེས་ཕུལ་ཐུབ་པ་བྱུང་རེད་བྱུང་མ་རེད་ཟེར་དྲི་བ་དང་གཅིག་པ་རེད་པ། ཁོ་གྲུ་གཟིངས་ཁོ་རང་འགྲོ་ཐུབ་པ་ཁོ་རང་ཞུ་རེད་པ་ད། དེ་སོང་ཙང་གྲུ་གཟིངས་དང་དཔེ་གཅིག་པ་གཅིག་རྐྱང་ད་ལྟ་ང་ཚོ་གྲུ་གཟིངས་འགྲོ་ཐུབ་པ་ཁོ་རང་ཞུ་རེད། ད་གྲུ་གཟིངས་དིམ་པ་ར་ཅིག་ཡིན་པ་ཡིན་ན་ཁོ་གཅིག་ད་ཨིན་ཇི་སྐད་དུ་མ་ཟད་ཕེལ་རེད་པ། དེ་འདྲ་བྱ་རོགས། དེ་སོང་ཙང་ད་ལྟ་ང་ཚོ་མང་གཙོའི་གི་གྲུ་གཟིངས་དེ་རྒྱ་མཚོའི་དཀྱིལ་མ་ལ་ཡ་གཟི་བརྗིད་ཅིག་བསྡད་འདུག་འགྲོ་གི་ཡོད་རེད་པ། ད་ལྟ་སྐུ་ངོ་ལགས་ཀྱིས་གསུངས་སོང་། རྒྱ་ནག་ལ་འདི་མེད་པ། འདི་མེད་ཅེས་ད་ལྟ་རྒྱ་ནག་ལ་དཀའ་ངལ་འཕྲད་པ་རེད། སྐད་ཆ་བཤད་ས་ཁོ་རང་ཡོད་མ་རེད་པ། དེ་སོང་ཙང་ང་ཚོའི་གི་གྲུ་གཟིངས་དེ་ད་ལྟ་གཟེངས་སུ་ཐོན་བྱས་འདུག་འགྲོ་བསྡད་ཀྱི་ཡོད་རེད། ད་ད་ལྟ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ལབ་ན། ངས་བཤད་ཡས་དེ་སྐད་ཆ་ག་རེ་བཤད་ཡོད་ལབ་ན། དེ་ད་ལྟ་ངས་རྒྱབ་ལོགས་དེ་ཕལ་ཆེར་ངས་འདི་བཞག་ཡོད། ཟམ་པ་ཞིག་བཞག་འདུག་བ། དེ་ངེད་ཀྱི་ཀེམ་པེན་གྱི་ནང་ལོགས་བར་ད་ག་རང་ཡིན། ད་ལྟ་ངས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ལབ་ཡིན་ན། ད་ལྟ་གྲུ་གཟིངས་འདི་གྲུ་དཔོན་བྱེད་པ་རྒྱག་དགོས་ཀྱི་ཡོད་རེད་ད། གྲུ་འཕེན་བྱེད་པོ་རྒྱག་དུས་ད་ལྟ་གྲུ་གཟིངས་བཏང་ཐུབ་ཡས་འདི་ག་བཏང་སྟེ་འགྲོ་གི་ཡོད་རེད། ད་ཁྱ་ར་ཁྱོ་ར་བྱས་པ་འདྲ་ཡོང་གི་རེད་བ། ཕྲན་བུ་ཕྲན་བུ་ཡོང་གི་རེད་བ། ད་གྲུ་གཟིངས་དེ་གྲུ་འཕེན་བྱེད་པོ་རྒྱག་ཐུབ་དུས་ཙམ་པ། ད་གྲུ་གཟིངས་བཏང་ཡས་ཀྱི་ད་ཁྱོད་ཚོའི་བཟོ་འདྲ་འདྲ་ཡོད་རེད་བ། འདི་འདྲའི་བཟོ་འདྲ་ལ་གྲུ་བཏང་སྟངས་བསླབ་དགོས་ཀྱི་འདུག་ཟེར་ཞོར་བ། འོ་དེ་དགོས་ཀྱི་འདུག་ཟེར་གྱི་ཡོད། ད་དེ་ད་ལྟ་ང་ཚོ་སྔོན་ལ་ད་ཅི་ང་ཚོ་སྐད་ཆ་བྱུང་སོང་། ཁྱེད་ཚོའི་གི་བསམ་བློའི་ནང་ལ་འདུག་ག་གཞོན་སྐྱེས་ཀྱི་ནང་ལོགས་ལ་ཡ། ང་རང་ཚོའི་བོད་པའི་གི་གཞོན་སྐྱེས་མང་པོ་ཞིག་ཅིག་བལྟས་ཟེར། ང་ཚོ་དེ་འདྲའི་སྒང་ལ་ཡ་ཐག་རིང་པོ་རུག་རུག་བཟོ་ཐུབ་མི་འདུག་ཐག་རིང་པོ་རྒྱབ་ཞིག་འདུག་ཟེར་ཞིག་འདུག་ག་འོ་དེ་གཙོ་ཆེ་ཤོས་རེད། དེ་སོང་ཙང་ད་ད་ཅི་ཁོང་ལགས་ཀྱིས་གསུངས་པ་ད་ག་རང་རེད། ནང་ལོགས་ལ་ཡ་དམིགས་སུ་བཀར་བྱས་འདི་འགྲིག་མ་སོང་། འདི་འགྲིག་མ་སོང་ཅེས་ད་འདི་གས་གཏོར་སྐྱོན་བཏང་ཟེར་འདྲ་དམིགས་བསལ་གྱི་ཞུ་ཡས་མེད། ད་ཅིག་ཕ་གི་ནང་ལོགས་གནང་དུས་ཙམ་པ་སྒྲིག་གཞི་དེ་འདྲ་གས་ང་ཚོ་ད་དཔེ་ཆ་བཞག་ན་ད་འདི་གྲོས་ཚོགས་ནང་ནས་མར་ཐོན་པ་ཟེར་ཡ་ལ་སོགས་པ་དེ་ཚོ་སྒྲིག་གཞི་ཁོ་རང་སྐུ་དབང་སྤྲད་བཞག་ཡོད་རེད་བ། སྒྲིག་གཞི་ཁོ་རང་སྐུ་དབང་སྤྲད་ན་ཁོ་ག་རེ་བྱས་ནས་སྒྲིག་གཞི་ཁོ་རང་ནང་བཞིན་བྱས་འགྲོ་གི་ཡོད་རེད་བ། ཁོ་ནོར་དང་ནོར་དང་འགྲིག་ཟེར་བྱས་འཇིག་རྟེན་གྱི་ག་རེ་ཟེར་ཆོས་ཕྱོགས་ཀྱི་གནས་ཚུལ་ནང་བཞིན་བཤད་ཡ་མ་རེད་བ། ཁོ་ང་ཚོ་འཇིག་རྟེན་གྱི་སྒྲིག་གཞི་བཞག་ཡོད་རེད། འདི་གི་ནང་ལོགས་ལ་ཡ་འགྲོ་དགོས་ཀྱི་ཡོད་རེད། འདི་ཁོ་ཏག་ཏག་འདྲ་ཅིག་འགྲོ་བསྡད་ཡོད་རེད་བསམ་གྱི་འདུག་ད་འོ་འདི་འདྲ་ཅིག་གི་ཕལ་ཆེར་ལན་ཐུབ་ཀྱི་མེད་འགྲོ། ལགས་སོ། ཐུགས་རྗེ་གནང་། ད་འདི་དྲི་བ་མཐའ་མ་དེ་ཆགས་ཀྱི་འདུག་ར། ད་ད་ལྟ་ང་ཚོའི་གི་ཡུ་རོབ་ནང་ད་ད་ལྟ་བོད་མི་འདི་ཚོ་གི་འོས་འཕེན་དུས་ཙམ་པ་ལ་རྣམ་པ་ཚོ་ནས་ཨ་ནི་བརྡ་ལན་འདྲ་དང་དེ་འདྲས་ག་འདྲས་འདྲ་བྱུང་ན་དེ་ཅིག་གསུང་རོགས་གནང་། འདི་སྐར་མ་གཅིག་ནང་གལ་སྲིད་བསྡུ་ཐུབ་ན་འདི་དཔེ་ཡག་པོ་ཡོང་ས་རེད། འདི་ཚེ་རིང་དོན་གྲུབ་ལགས་ནས་འགོ་འཛུགས་ན་འགྲིག་ས་རེད། མི་མང་ལ་བརྡ་ལན་གསུང་གི་པས། ག་འདྲས་གསུང་གི་ཡོད། ལགས་འོང་། ད་འོས་འཕེན་མཁན་ཚོ་ལ། ཨ་ལས་འོང་། རེད། ད་ངས་སྐར་མ་གཅིག་ནང་རྡོག་རྡོག་ཅིག་ཞུ་གི་ཡིན་རེད་བ། ད་བཤད་ཡས་མང་པོ་ཅིག་བཤད་པ་རེད། ཁ་སང་བཅར་འདྲི་འགྲོ་བ་རེད། དེ་ནས་བརྙན་ཐུང་བཟོས་ཡོད་རེད། ཨིན་ཇིའི་ནང་ལས་བཟོས་ཡོད། དེ་འདི་འདྲས་ད་དེ་རིང་དེ་ནས་གང་མང་པོ་བཤད་སོང་། རྡོག་རྡོག་དེ་ག་རེ་བྱས་ལབ་ན་ང་ཚོ་ཡུ་རོབ་མཚོན་པ་ཡིན་ན་མི་10་འདུག་ག་ད་ཕལ་ཆེར་10་རེད། 10་ཙམ་ཞིག་འདུག་རེད་བ། རྣམ་པ་ཚོ་གིས་དེ་གའི་ཆ་ཚང་ཡག་པོ་ཅིག་གཟིགས། དེ་གའི་རྒྱབ་ལྗོངས་གཟིགས། ཉམས་མྱོང་གཟིགས། ད་ཕྱོགས་འདྲ་མི་འདྲ་བཤད་ཡས་ཅིག་ཡོད་རེད་བ། དེ་གའི་ཆ་ཚང་ཡག་ཤོས་ཅིག་དངོས་ཡོད་ཀྱི་ག་རེ་ཕན་ས་རེད་བས། དེ་རྩ་བའི་རྩེ་ལ་བཞག་ཅིག་འོས་ཤོག་བླུག་ཡས་དེ་གལ་ཆེན་པོ་རེད། ད་ད་ལྟ་རྙོག་དྲ་མང་པོ་འདུག་ག་ག་རེ་ཟ། ཅིག་གི་ལུང་ཚན་གྱི་རྙོག་དྲའི་བཟོ་འདྲ་འདྲ། དེ་ནས་ད་ཆིང་ཆིང་ཡང་སྤྱི་ཚོགས་ཀྱི་ནང་ལོགས་ཀྱི་འདྲ་འདུག་ག་འོ་ད་དེ་ཚོ་ཁྱེར་བསྡད་པ་ཡིན་ན་སོ་སོའི་རྐང་པ་ལ་སོ་སོས་རང་རྡོ་གཞུས་པ་རེད་ད། དེ་སོང་ཙང་སོ་སོས་སོ་སོ་ལ་ཡིད་ཆེས་བྱས་བྱས་འོས་ཤོག་དེ་ཚང་པོ་ཅིག་བླུག་དགོས་ཀྱི་ཡོད་རེད། དཔེ་མཚོན་ཆུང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 ་ཞུ་གི། ཨང་ཀུ་མང་པོ་ཞིག་ཁ་སང་ཞུས། ཨང་ཀུ་མང་པོ་ཞིག་ཅིག་འཕུར་བྱས་ཡོང་གི་ཡོད་རེད། ལྕང་མའི་ལོ་མའི་སྒང་དུ་བསྡད་ཀྱི་ཡོད་རེད་བ། ད་དེ་ཨང་ཀུ་དེ་གས་ཁོ་རའི་གི་ཤོག་བུ་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། ལྕང་མ་དེ་ཡིད་ཆེས་བྱེད་ཀྱི་ཡོད་རེད། ང་ཚོ་འཛམ་བུ་གླིང་ནང་ལོགས་ལ་མང་ཆེ་བ་ཅིག་ག་ལ་ཨང་ཀུ་དེ་གས་ཤོག་བུ་དེ་ལ་ག་ཚོད་ལྕང་མ་དེ་ཡིད་ཆེས་བྱེད་ཀྱི་འདུག་བ། ད་ལྟ་ཚེ་ཨང་ཀུ་མར་ཟག་བྱས་ཤི་མཁན་ཅིག་བྱུང་ཡོད་མ་རེད། ད་ཡིན་པས་ན་ག་རེ་བྱེད་ལབ་ན་གཙོ་ཆེ་ཤོས་དེ་སོ་སོའི་གི་ཤོག་བུ་དེ་ལ་ཡིད་ཆེས་བྱས་བྱས། དེ་སོང་ཙང་ཤོག་བུ་ཡག་པོ་རྒྱག་ཆེད་དུ་དེ་གི་ཞིབ་འཇུག་ཡག་པོ་བྱས་བྱས། དེ་ནས་འོས་ཤོག་བླུགས་པ་ཡིན་ན་ད་ག་རེད། རྗེས་ལ་འོས་ཤོག་སུ་ཐོབ་ན་ང་ནི་དེ་ནང་ལོགས་ཡ་འགྲན་རྩོད་དེ་འདྲ་མེད། རེད་བ། ཐིང་ག་ག་ཚོད་གདམ་ཡས་ཀྱི་ག་ལོ་རེད། ཆ་རྐྱེན་ཡོད་མགྱོགས་སོར་བ་ཅིག་བྱས་བྱས་ངས་དེ་ནང་ལ་བཟོས་པ་ཡིན། འོས་ཤོག་ལངས་ཡས་སྐོར་འདུག་སེ་ཡིན། ང་ལ་ག་རེ་ཡོད་པ་དེ་གི་ཆ་ཚང་ཕྱི་གསལ་ནང་གསལ་ཅིག་འདུག་སེ་མར་ལབ་པ་རེད། བྱས་ཙང་འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་བྱས་འོས་ཤོག་དེ་དྲང་པོ་དྲང་བཞག་ཅིག་སོ་སོས་ཐག་གཅོད་གནང་བྱས་འདུག་སེ་གནང་རོགས་གནང་ཟེར། དེ་ང་ཚོ་ཆིག་སྒྲིལ་གྱི་གོམ་པ་དང་པོ་དེ་ནས་འགོ་བཙུགས་པ་རེད། ད་ལོ་གསར་པ་རེད། 2026་རེད། ལོ་གསར་ཟིན་རེད། ད་ང་ཚོ་མཉམ་དུ་བྱས་བྱས་དངོས་གནས་ཡག་པོ་བྱེད་ཀྱི་ཡིན་ད། ད་ང་ཚོ་འདི་སྔོན་མ་དུ་བ་སྤྱི་བཏང་སྤྱི་ཡོངས་ཡག་པོ་འགྲོ་ཡོད་རེད་དེ། ཡིན་ནའི་འགྱུར་བ་ཕྲན་བུ་ཕྲན་བུ་བཏང་དགོས་ཡོད་རེད་དེ། སོ་སོ་སོ་སོར་འགྱུར་བ་དེ་ད་ང་ཚོ་མཉམ་དུ་འགྲོ། We need change. ཨོ་ཟེར་དེ་མཉམ་དུ་འགྲོ། རྒྱབ་བཤིག་རྐྱང་རྐྱང་བྱས་ཆུ་ཚོད་དང་ས་ཚོད་ཀྱི་ལོ་རྒྱུས་ཆ་ཚང་བྱས་བྱས་ཡང་དེ་མདུན་འགྲོར་མ་བཅུག་བྱས་བཀག་དེ་ནི་ག་རེ་ཅིག་ཡིན་པ། དེ་ནི་ང་ཚོ་མདུན་འགྲོ་འོར་བ་ད། དེ་འདྲས་ཀྱི་གནས་ཚུལ་མ་ཡོང་ཅིག་སྤྱི་བཏང་སྤྱི་ཚོགས་ཐོག་ལ་ཡ། ག་རེ་ཟ། སོ་ཤལ་མི་ཌི་ཡ་སོགས་རེད། སྤྱི་ཚོགས་དྲ་ལམ་གྱི་ཐོག་ལ་ཡ། འདི་འདྲས་གསུངས་བསྡད་ཡོད་རེད་དེ། མང་པོ་མ་རེད། ཨ་ནི་འདི་ནས་ང་ཚོས་ག་རེ་བྱེད་ལབ་ན། འདི་ཚོས་བཤད་བཞག་རྒྱུ་དེ་ཚོ་ཡིན་པ་ཡིན་ན་ང་ཚོས་ཚུར་སྒྲུག་བཏང་བྱེད་དགོས་མ་རེད། ད་ག་རང་ཁྱེད་རང་གི་མོ་བལ་ནས་སི་ཊོབ་ཕི་ནིཤ། རེད་བ། དེ་རྒྱ་ཁྱབ་འདྲ་བྱེད་དགོས་ཡོད་མ་རེད་ཅེས། འོ་དེ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཨ་ནི་འཆི་མེད་རིག་འཛིན་ལགས། ཡ། ད་འདི་ཡ། དྲི་བ་དེ་བརྡ་ལན་ལབ་པའི་སྐབས་དེ་ལ་དྲི་བ་དེ་ཡང་མགོ་ཅིག་ཞུ་བའི་ཆེད་དུ་མང་པོ་འདུག་ད་ཐོག་མ་ཡང་ངས་ཕྱག་རོགས་ཀྱིས་འདུག་གང་གསུངས་པ་དེ་ལ་རྒྱབ་སྐྱོར་ཞུ་ཡ་དེ་བྱེད། ཨ་ནི་གཅིག་ད་ངས་བརྡ་ལན་ག་སྤྲད་དགོས་ཟེར་ན། གལ་སྲིད་འོས་འཕངས་ནས་སུར་འཕངས་མ་འཕངས་ཟེར་ཡ་དེ་དེ་འོས་འཕེན་པ་གི་ཕྱག་ལ་རེད། གལ་སྲིད་འོས་འཕངས་ང་སླེབས་པའི་དབང་དུ་བཏང་བ་ཡིན་ན་ངས་བྱེད་ཡ་གི་ཡུ་རོབ་ས་ཁུལ་གྱི་ཨ་ནི་ཁོ་ག་རེ་ཟེར་དགོས་རེད། གི་སྤྱི་འཐུས་ཅིག་ཡིན་པའི་གི་ཆ་ནས། ད་ལྟ་ཡིག་ཆ་མ་རག་པའི་གི་ཡིག་ཆ་ནག་པོ་ཆགས་བསྡད་པའི་གི་མང་པོ་ཅིག་ལ་དཀའ་ངལ་ཡོད་རེད། འདི་གི་འདི་དཀའ་ངལ་སེལ་ཡ་གི་ཐབས་ཤེས་ཅིག་ཞུ་འདོད་ཡོད། ད་ག་ནང་བཞིན་གྱི་ཡིག་ཆ་རག་པ་གང་ཞིག་ལ་ཨ་ནི་ང་ཚོ་རྒྱ་གར་ནང་ལ་གུང་སེང་འགྲོ་དགོས་ཡ་གི་ཆགས་པའི་སྐབས་ལ་བི་ས་ནང་ལ་ ཨ་ནི་ཁོ་རྒྱ་གར་གཞུང་ཚབ་ནས་བཀའ་འཁྲོལ་ཞུས་པའི་སྐབས་དེ་ལ་རྒྱ་ནག་རྒྱ་མི་ཟེར་བཀོད་ཡོད་པ་ཡིན་དུས། དོགས་པ་བྱས་བྱས་ནས་ཨ་ནི་ཡང་ཁོ་འདི་ཚོ་ལ་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་བཀའ་འཁྲོལ་མ་རག་པ་བྱས་བྱས་ཨ་ནི་ནང་མི་དཀའ་ངལ་བྱུང་བ་ཡིན་ན་འདི་ལ་ཡ་ཛ་དྲག་གི་འགྲོ་མ་ཐུབ་ཡ་འདི་འདྲའི་དཀའ་ངལ་མང་པོ་ཅིག་རེད། འདི་སེལ་ཐུབ་ཡ་ཅིག་ཡིན་པ་ཡིན་དུས་ཨ་ནི་ས་གནས་ཀྱི་འབྲེལ་ཡོད་རེད། དོན་གཅོད་སུ་ཡིན་ན་རེད། དབུས་ལ་བཞུགས་དགོས་ཡིན་ན་རེད། རྒྱ་གར་གཞུང་དེ་རྒྱ་གར་ལ་ཡོད་རེད། འདི་འདྲའི་གི་བརྒྱུད་ནས་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བརྒྱུད་ནས་ག་རེ་བྱེད་དགོས་ཡིན་ན་འདི་ཡང་ང་ཚོ་བྱེད་ཐུབ་ཡ་གི་ལས་ཀ་ཅིག་རེད་དྲན་གྱི་ཡོད་རེད་བ། ཨ་ནི་གསུམ་པ་འདི་ལ་གཟའ་མཇུག་གི་སློབ་གྲྭ་ཟེར་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད་ཤག་ད་ག་རེ་བྱས་ན་མ་བྱས་ན་ང་ཚོ་ད་འདི་ཡུ་རོབ་དང་ཕྱི་རྒྱལ་ནང་ལ་ཡོང་པའི་གི་བོད་པ་འདི་གི་དེ་ཚགས་ཚུད་ཆགས་དང་མ་ཆགས། བོད་པའི་གི་དྲི་མ་ཟེར་ཡ་དེ་ཁ་ཆུ་ཡོད་པ་བཟོས་དང་མ་བཟོས་ཟེར་ཡ་དེ་གཟའ་མཇུག་སློབ་གྲྭ་ཁོ་ན་རེད་ཤག་བྱས་ཙང་འདི་ཡིན་པ་ཡིན་དུས་འདི་ལ་ད་འདི་གི་འདི་ལ་དུས་ཚོད་རྣམ་པ་ཚོས་རྒྱལ་གཅེས་ཡིན་པ་ཡིན་དུས་གསལ་བཤད་ཞུ་ཡ་མེད་པ་ཡིན་ན། སྐབས་དེའི་ཚེ་དེའི་དུས་ལ་ཨ་ནི་བོད་རིགས་ཚོགས་པ་མཉམ་པོ་ཕར་འཛུལ། མི་མང་མཉམ་ཕ་མ་དང་དགེ་རྒན་མཉམ་པོ་ཕར་འཛུལ་ནས་ལས་དོན་ག་རེ་བྱེད་དགོས་ཀྱི་འདུག་ཁོང་ཚོ་གིས་འདི་བྱེད་དགོས་ཀྱི་འདི་བྱེད་དགོས་ཀྱི་ཟེར་དུས་འདི་མཇུག་གནོན་བྱེད་ཡ་དང་དཔུང་རོགས་བྱེད་ཡ་གི་ཨེ་ཐུབ་མི་ཐུབ་ག་རེ་བྱེད་ཡ་དེ་དེ་འདྲ་ཅིག་ཞུ་ཡ་གི་ཞུ་ཐུབ་པའི་གི་ནུས་པ་དེ་རང་ཆས་སུ་ཁོ་ཡོད་རེད་དྲན་གྱི་འདུག་དེ་འདྲ་ཡིན་དུས་ད་དུང་འདི་འདྲ་ཅིག་སྒང་ལ་བཞག་དགོས་དྲན་སོང་ལགས་རེད། ལགས་སོ། ཨ་ནི་ཐུགས་རྗེ་གནང་། ད་འདུག་སེ་བྱས་རྗེས་ཨ་ནི་ད་ལྟ་ང་ཚོའི་གི་དེ་རིང་གི་ལེ་ཚན་འདི་མཇུག་སྒྲིལ་གྱི་ཡོད། མཉམ་ཞུགས་གནང་མཁན་རྣམ་པ་གཉིས་ཀ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་དང་། ང་ཚོ་ཡང་ད་ལྟ་མང་གཙོ་དང་བགྲོ་གླེང་གི་ད་ལྟ་བར་ལོ་6་ཙམ་ཞིག་རིང་ད་བོད་རིགས་གཞོན་སྐྱེས་མང་པོ་ཅིག་ད་ལྟ་རྒྱལ་ཁབ་དྲུག་ནས་དང་བླངས་ཀྱི་ཐོག་ནས་བོད་པའི་མང་གཙོ་སྲ་བརྟན་ཡོང་ཡ་ཆེད་དུ་གོ་རྟོགས་སྤེལ་ཡ་རེད། ལས་འགུལ་གང་འཚམ་ཞིག་སྤེལ་ཡོད། དཔེར་ན་ཆ་བཞག་ན་ད་ལྟ་སྤྱི་ཚོགས་དྲ་རྒྱའི་སྒང་ལ་ཤེས་ཡོན་གོ་རྟོགས་སྤེལ་ཡ་དང་དེ་ག་ནང་བཞིན་གྱི་ཞིབ་འཇུག་སྙན་ཐོ་འདོན་ཡ་ཡིན་ནའི་རེད། དམིགས་བསལ་གྱི་དམངས་ལ་བགྲོ་གླེང་གི་ད་ལྟ་སྡིངས་ཆ་བསྐྲུན་རྒྱུ་འདི་ཚོ་གི་ཆེད་དུ་ཡང་ཡིན། ཨ་ནི་དེའི་སྐོར་ལ་ཤེས་འདོད་ཡོད་ཚེ་ཨ་ནི་democracyandDebate.org ཡང་ན་ང་ཚོའི་སྤྱི་ཚོགས་དྲ་རྒྱའི་སྒང་ལ་ཨ་ནི་ཆ་ཚང་ཞིག་གཟིགས་ཡ་ཡོད། མཐའ་མ་དེ་ལ་བགྲོ་གླེང་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་བ་དང་། ཨ་ནི་རྗེས་མའི་ལེ་ཚན་ནང་ལ་མཇལ་ཡོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཡ། ཐུགས་རྗེ་ཆེ།